ཅིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། འོ་དེ་ནས་ད་ལྟ་ད་དམ་པའི་ཆོས་དགོངས་པ་གཅིག་པའི་དེ་ནས་གཞུང་འོ་དེ་ཉིད་ཞུ་བར་བྱེད་པ་ལ་དེ་ནས་ད་ལྟ་སྐབས་སུ་བབ་པ། འོ་དེ་ནས་ད་ལྟ་འདི་གྲུབ་མཐའ་བྱེ་བྲག་བཤད་པ་ཟེར་ཡ་ད་དེ་རེད། དེ་ལ་དེ་ནས་ཚད་མ་སངས་རྒྱས་ཀྱི་དགོངས་པར་བསྟན་པ་དང་། གྲུབ་མཐའ་རང་རྒྱུད་དུ་བསྟན་པ་དང་ཐེག་པའི་དབྱེ་བ་བཤད་པ་རྣམ་པ་གསུམ་ཡོད་པའི་ནང་ནས་དེ་ད་ལྟ་སྐབས་སུ་བབ་པ་གྲུབ་མཐའ་རང་རྒྱུད་དུ་བསྟན་པ་ཟེར་ཡ་ད་དེ་ཡིན་པ་རེད། ད་དེ་ལ་མདོར་གསུངས་18པ་ད་དེ་ལ་དེ་ནས་གྲུབ་མཐའ་སྣ་ཚོགས་སུན་འདོན་པར་བྱེད་པ་རྒྱ་གར་གྱི་མུ་སྟེགས་ལ་སོགས་པ་ལ་གུས་པར་འདོད་པ་ཡོད་མོད་ཀྱི། འདིར་ནི་གྲུབ་མཐའ་འཛིན་པ་ཐམས་ཅད་རང་རྒྱུད་པར་བཞེད་དོ་ཟེར་ཡ་ད་དེ་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་འདི་གི་དེ་ནས་གཙོ་བོ་ག་རེ་གསུང་གི་རེད་ཟེར་ན། དེ་ནས་ད་སྤྱིར་བཏང་ནམ་རྒྱུན་ང་ཚོ་ད་ཅིག་རྟག་ཆད་ཀྱི་ལྟ་བ། འོ་དེ་ནང་བཞིན་དེ་ནས་ད་ལྟ་འདི་རྒྱ་གར་གྱི་ད་ཅིག་གྲུབ་མཐའ་འདྲ་བོ་དབང་དུ་བྱས་པ་ཡིན་ན་ཕྱི་རོལ་མུ་སྟེགས་པའི་གི་དེ་ནས་མུ་སྟེགས་ལྟ་ག་སྡེ་ལྔ་ལ་སོགས་པ་ལྟ་བུ། འོ་ད་དེ་འདྲའི་གི་གྲུབ་མཐའ་འཛིན་པ་ཅིག་གང་ཟག་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ང་རང་ཚོ་ཕ་གི་བོད་ཀྱི་ཕྱོགས་ཟེར་བ་ད་ཅིག་ཧི་མ་ལ་ཡའི་གི་ཕར་ནང་ནས་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་དུས་དེ་ནས་བོད་གངས་ཅན་གྱི་ལྗོངས་ལ་དེ་ནས་ཅིག་དར་ཞིང་རྒྱས་པའི་གི་དེ་ནས་བསྟན་པ་ཅིག་ཡིན་ནས་བཟུང་སྟེ། དེ་ནས་ལྟ་བའི་གི་ཆ་ནས་དབུ་མ། དབུ་མའི་གི་ནང་ནས་ཡང་དེ་ནས་དབུ་མ་ཐལ་འགྱུར་བ། འོ་ད་དེ་འདྲས་ཅིག་ད་ཡིན་ཡང་ཡིན་བསྡད་པ་ནང་བཞིན་བྱས་ནས། དེ་ནས་ཡང་ཅིག་ཡིན་མཁན་གྱི་ངོ་ལ་ཡིན་བསྡད་ཀྱི་ཡོད་རེད་དེ། ཡང་དེ་མ་ཡིན་པའི་གི་ཅིག་གང་ཟག་གི་བསམ་བློ་བཏང་ཚུལ་བྱས་ཡོང་དུས་ཙང་ནས། དེ་ནས་ཅིག་ལྟ་བ་དབུ་མ་དང་ཕར་བཞག་སྟེ་ཕལ་ཆེར་བྱེ་བྲག་སྨྲ་བའི་གི་དེ་ནས་ཅིག་གྲུབ་མཐའི་གི་ལྟ་བ་ཙམ་ཡང་རྒྱུད་ལ་སྐྱེས་ཡོད་མེད་ཐེ་ཚོམ་ཡིན་བསྡད་མཁན་དེ་འདྲ་ཡང་ཅི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ཡིན་ནའང་ང་རང་ཚོ་ཕ་ནས་ཚུར་བསམ་བློ་བཏང་ཡོང་དུས་ཙང་ནས་དེ་ནས་བའི་རྟག་ཆད་ཀྱི་ལྟ་བའི་གི་མཐའ་ལ་ལྷུང་བསྡད་མཁན་གྱི་གྲུབ་མཐའ་སྨྲ་བ་ཟེར་ཡ་དེ་ད་ཅིག་འདི་བོད་ནས་ཚུར་བརྩིས་པའི་གི་ཧི་མ་ལ་ཡའི་གི་ཕར་ནང་རྒྱ་གར་ཟེར་ཡ་གི་ད་ཡུལ་གྲུ་དེ་ན་ཡོད་པ། དེ་ཡང་དེ་ནས་ཅིག་ཕྱི་རོལ་མུ་སྟེགས་པ་དེ་ཚོ་དེ་དང་དེ་གི་རྒྱུད་ལ་ཡོད་པའི་གི་ལྟ་བ་ལོག་པ་དེ་དག་ཐམས་ཅད་དེ་བོད་ཀྱི་རྒྱུད་ལ་ཁྱོན་ནས་ཡོང་ཡ་མེད་པ་ཅིག་དང་། དེ་ནས་ཅིག་ཕྱི་རོལ་མུ་སྟེགས་པ་ཡིན་ན་ཡང་བོད་ལ་དར་མི་སྲིད་པ། མུ་སྟེགས་པའི་ལྟ་ལོག་དེ་ཚོ་ཡང་དེ་ནས་ཅིག་བོད་ལ་མེད་པ་ནང་བཞིན་ད་དེ་འདྲས་ཅིག་བརྩི་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནས་ཅིག་བོད་ལ་ད་ད་ཅི་ཞུས་པ་ནང་བཞིན་རེད། རྨད་བྱུང་ཟབ་དགོངས་མཁན་པོའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་ཡི། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ཕྱག་རྒྱས་བཏབ་ཟེར་ནས་དེ་ནས་མི་ཕམ་གྱིས་གསུངས་འདུག་བ། དེ་ཡིན་དུས་བོད་ཀྱི་ཆོས་ལུགས་ཐམས་ཅད་དེ་ད་སྔོན་མའི་གི་སྐབས་འདྲ་ཅིག་ཡིན་ན་སྤྱོད་པའི་གི་ཆ་ནས་དེ་ནས་མཁན་ཆེན་བོ་དྷི་ས་ཏྭ་ནས་བརྒྱུད་པའི་དེ་ནས་ད་ལྟ་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ལུགས་ཀྱི་དེ་ནས་ཅིག་སྤྱོད་པ་རྣམ་པར་དག་པ་དང་། དེ་ནས་ལྟ་བའི་གི་ཆ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ནས་མར་བརྒྱུད་བཞག་པའི་གི་འོ་ད་ལྟ་བ་དེ་འདྲའི་ཅིག་ལྟ་སྤྱོད་ཟུང་དུ་འབྲེལ་བའི་དེ་ནས་ཅིག་རྒྱུན་འཛིན་རྐྱང་རྐྱང་ཅིག་མ་གཏོགས་པའི་དེ་ནས་ཅིག་རྟག་ཆད་ཀྱི་ལྟ་བ་ལ་སོགས་པ་དེ་འདྲའི་རྒྱུད་ལ་ཡོད་མཁན་གྱི་འོ་ད་ཆོས་ལུགས་མི་སྣ་ཡང་ཡོད་མ་རེད་ལ། དེ་ནང་བཞིན་དུ་དེ་ནས་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་མི་ཐམས་ཅད་དེ་དེ་ནས་པའི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དང་ཐེག་པ་ཆེན་པོའི་གི་རིགས་ཅན་ཤ་སྟག་ཡིན་གསུངས་དུས་ཙང་ནས་དེ་ནས་ཕལ་ཆེར་རྟག་ཆད་ཀྱི་ལྟ་བ་དེ་ཚོ་མེད་པ་འདྲ་བོ་ཅིག་བསམ་བློ་བཏང་ན་གཙང་མ་གཙང་རྐྱང་འདྲ་བོ་ཅིག་ཡིན་ཤག་འདྲ་བོ་ཅིག་བརྩི་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་ཚོ་ཚང་མ་དེ་འདི་སྐབས་ཀྱི་དེ་ནས་དཔྱད་གཞི་དེ་རེད། གྲུབ་མཐའ་སྣ་ཚོགས་སུན་འདོན་པར་བྱེད་པ་རྒྱ་གར་མུ་སྟེགས་ལ་སོགས་པ་ལ་གུས་པར་འདོད་པ་ཡིན་མོད་ཀྱི། ད་འདིར་ནི་གྲུབ་མཐའ་འཛིན་པ་ཐམས་ཅད་རང་རྒྱུད་པར་བཞེད་དོ་གསུངས་པ་རེད། ད་དེ་གསུངས་དུས་ཙང་ནས་དེ་ནས་འཇིག་རྟེན་གསུམ་མགོན་གྱིས་གསུངས་པ་ཡིན་ན། སྤྱིར་བཏང་དེ་ནས་མུ་སྟེགས་པ་ཟེར་ཡོང་དུས་ཙང་ནས་ཅིག་འོ་ག་རེ་ཟེར་དགོས་རེད། སྐྲ་དེ་ནས་རལ་པ་ཡོད་མཁན། གཟུགས་པོ་ལ་དེ་ནས་ཐལ་བ་བྱུགས་བསྡད་མཁན། འོ་ད་མེ་ལྔ་དང་ཆུ་ལ་སོགས་པ་ལ་བརྟེན་བསྡད་མཁན་དེ་ཙམ་གྱི་སྒོ་ནས་དེ་ནས་ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་པའི་གི་ད་ཅིག་དབྱེ་བ་འདྲ་བོ་དེ་འབྱེད་ཐུབ་ཡོད་མ་རེད། དེ་ཡིན་དུས་དེ་ནས་རྟག་ཆད་ཀྱི་ལྟ་བ་དངོས་དང་རྟག་ཆད་ཀྱི་ལྟ་བའི་གི་ཆ་འདྲ་བ། མདོར་ན་དེ་ནས་འཛིན་པ་བདག་ཏུ་འཛིན་པའི་འཛིན་པ་སུ་ཡི་རྒྱུད་ལ་ཡོད་པ་ཡིན་ན་ཡང་འོ་ད་དེ་ལ་དེ་ནས་ཅིག་སྒྲ་ཡང་བའི་དབང་དུ་བྱས་ཡོང་དུས་ཙང་ནས་དེ་ནི་མུ་སྟེགས་རང་རྒྱུད་པ་རེད་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་སྤྱིར་བཏང་དགོངས་གཅིག་གི་གཞུང་གི་ནང་ལ་རང་རྒྱུད་པ་ཟེར་ཡ་གི་ཚིག་དེ་གཉིས་ཐོན་ཡོང་གི་རེད་བ། གཅིག་ད་ལྟ་འདི་སྐབས་སུ་གྲུབ་མཐའ་འཛིན་པ་ཐམས་ཅད་རང་རྒྱུད་པ་གསུང་ཡ་གཅིག་དང་། གཅིག་དེ་ནས་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་རྒྱུ་མེད་སྤྲོས་པ་མེད་ཟེར་རང་རྒྱུད་པ་ཟེར་ཡ་ད་དེ་འདྲ་གི་རང་རྒྱུད་ཀྱི་ཚིག་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་འདིའི་སྐབས་སུ་རང་རྒྱུད་པ་ཟེར་ཡ་དེ་མུ་སྟེགས་དངོས་གནས་རེད་གསུང་གི་ཡོད་རེད། ད་རྟག་ཆད་ཀྱི་ལྟ་བ་སུའི་རྒྱུད་ལ་ཡོད་པ་ཡིན་དེ་མུ་སྟེགས་པ་དངོས་གནས་རེད། མ་གཏོགས་པའི་མུ་སྟེགས་པ་ཟེར་ཡོང་དུས་ཅིག་མེ་ལྔ་བསྟེན་མི་བསྟེན་ཟེར་ཡ་འདྲ་བོ་དང་། གཡང་གཞི་གོན་མ་གོན་ཟེར་ཡ་འདྲ་བོ་དང་། ལག་པ་ལ་དེ་ནས་ཅིག་རྩེ་གསུམ་ལ་སོགས་པ་འཛིན་མ་འཛིན་ཟེར་ཡ་དང་། སྨིན་མཚམས་ལ་དེ་ནས་ཅིག་སིནྡྷུ་ར་ལ་སོགས་པའི་གི་དེ་ནས་ཅིག་ད་ཐལ་ལའི་གི་རིགས་དེ་འདྲ་བྱུག་མ་བྱུག་ཙམ་གྱི་སྒོ་ནས་དེ་ནས་མུ་སྟེགས་པ་ཟེར་བཞག་ཐུབ་ཀྱི་མ་རེད། དེ་ཡིན་དུས་ དེ་ནས་ཅིག་རྟག་ཆད་ཀྱི་ལྟ་བ་ལ་སོགས་པའི་གི་དེ་ནས་ལྟ་ལོག་དེ་འདྲའི་གང་ཡང་རུང་བ་ཅིག་གང་ཟག་སུའི་རྒྱུད་ལ་ལྡན་སོང་བ་ཡིན་ན་ཡང་འོ་ད་དེ་མུ་སྟེགས་རང་རྒྱུད་པ་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། དེ་རེད། ད་ཡིན་ན་འདི་དེ་ནས་ཚིག་གི་ཁ་ཐུག་ལ། མི་བསྐྱོད་རྡོ་རྗེའི་ད་ལྟ་འགྲེལ་པའི་ནང་དུ་དེ་ནས་འདི་རྩ་ཚིག་དེ་ཕར་འགྱུར་བ་བཏང་གནང་ནས་འདི་གི་སྐབས་སུ་གཙོ་བོ་ཐལ་རང་གཉིས་ཀྱི་དེ་ནས་ཁྱད་པར་འཇོག་བྱེད་དེ་གསུངས་ཡོང་གི་རེད་གསུངས་འདུག་དེ་ཡིན་དུས་དེ་ནས་ཐལ་རང་གཉིས་ཀྱི་ཁྱད་པར་འཇོག་བྱེད་གསུངས་ཡོང་དུས་ཙང་ནས་དཔེར་ན་དོན་དམ་གཏན་ལ་འབེབས་པའི་སྐབས་སུ་དེ་ནས་རྟགས་ཆོས་དོན་གསུམ་ཚད་མས་གྲུབ་པའི་དེ་ནས་གཏན་ཚིགས་རང་རྒྱུད་དུ་བཀོད་པ་དེ་དབུ་མ་རང་རྒྱུད་པ་རེད། དེ་ཡིན་དུས་ཐལ་འགྱུར་བའི་ལྟ་བ་དང་ཐལ་འགྱུར་བའི་ལུགས་འདྲ་བོ་ཅིག་ཡིན་དགོས་ཡོད་ན་དེ་ནས་གཞན་ལ་གྲགས་པའི་རྗེས་དཔག་ཙམ་གྱི་སྒོ་ནས་མ་གཏོགས་པའི་རང་རྒྱུད་ཀྱི་གཏན་ཚིགས་ལ་སོགས་པའི་སྒོ་ནས་དོན་དམ་གཏན་ལ་འབེབས་པའི་རྣམ་གཞག་དེ་འདྲ་ཅིག་ཁས་མི་ལེན་པ་དགོས་རེད་ཟེར་ཡ། ད་དེ་ཡིན་དུས་ཐལ་རང་གཉིས་ཀྱི་ཁྱད་པར་འབྱེད་བྱེད་ཀྱི་གཞུང་འདྲ་བོ་དེ་འདྲ་ཅིག་གསུངས་ཡིན་འདུག་ཕལ་ཆེར་ངས་ལྟ་ན་འདི་རང་རྒྱུད་པ་ཟེར་ཡ་དེ་ཀུན་མཁྱེན་མི་བསྐྱོད་རྡོ་རྗེའི་དགོངས་པ་ཡིན་ན་དབུ་མ་རང་རྒྱུད་པ་འདྲ་བོ་ཅིག་ལ་དགོངས་སུ་མི་འགྲོ་བསམ་བསམ་འདྲ་བོ་ད་དེ་འདྲ་ཅིག་རྩ་ཚིག་འདི་ཏོག་ཙམ་འགྱུར་བ་བཏང་ནས་དེ་འདྲ་བྱས་ནས་འགྲེལ་གནང་གི་འདུག་ད་ཡིན་ན་ཡང་འདི་དེ་ནས་ད་ལྟ་འདི་འཇིག་རྟེན་གསུམ་མགོན་གྱི་ད་སྤྱིར་བཏང་ནམ་རྒྱུན་བཀའ་འབུམ་ད་ལྟ་པོ་ཏི་12་ཙམ་མཇལ་ཡ་ད་བ་དེ་ཚོ་ནང་མར་མཇལ་དང་འཇིག་རྟེན་གསུམ་མགོན་གྱི་གཙོ་བོ་ག་རེ་ཟེར་ན་ཅིག་ང་ཚོ་དེ་ནས་ཅིག་ད་ཆོས་བྱེད་མཁན་གྱི་གང་ཟག་ཅིག་ཡིན་ནས་བཟུང་སྟེ། གང་ལྟར་ཅིག་ཐར་པ་དོན་གཉེར་གྱི་དོན་དུ་གཉེར་བའི་གང་ཟག་ཅིག་ཡིན་ནས་བཟུང་སྟེ། དེ་ནི་གཙོ་བོ་ག་རེ་ཟེར་ན་བདག་ཏུ་འཛིན་པ་ལ་སོགས་པའི་འོ་ད་རྟག་ཆད་ཀྱི་དེ་ནི་ཅིག་འཛིན་པ་དེ་ཕར་སྤོང་བར་བྱེད་དགོས་མ་གཏོགས་པའི་རྟག་ཆད་ཀྱི་འཛིན་པ་དེ་རྒྱུད་ལ་ཡོད་ཀྱི་ཡོད་ཀྱི་ལ་ང་དབུ་མ་པ་ཡིན་ཟེར་ལབ་བསྡད་པ་ཙམ་གྱི་སྒོ་ནས་ལག་ཐག་ཡ་ཡོད་མ་རེད་ལ། ང་དེ་ནི་དཔེ་ཕྱག་རྒྱ་ཆེན་པོ་ཡིན་ཟེར་ནས་གསུངས་བསྡད་ཡ་གཅིག་པུ་གིས་ལག་ཐག་ཡ་ཡོད་མ་རེད། རྟག་ཆད་ཀྱི་ལྟ་བ་ལ་སོགས་པའི་དེ་ནི་ལྟ་བ་གང་འདྲ་ཅིག་རྒྱུད་ལ་ལྡན་སོང་བ་ཡིན་ན་ཁྱོད་རང་དེ་ནི་མུ་སྟེགས་པའི་གྲས་ལ་ད་ཅིག་ལྟ་བའི་ཆ་ནས་ཚུད་འགྲོ་ཡ་ཉེན་ཁ་དེ་འདྲ་ཅིག་ཡོང་གི་རེད། དེ་ཡིན་དུས་ཙང་ནས་མུ་སྟེགས་རང་རྒྱུད་པ་རེད་ཟེར་ཡ་ད་དེ་ཕལ་ཆེར་རྩ་ཚིག་གི་དགོངས་པ་ཡིན་པ་འདྲ་བོ་གཅིག་རེད། དེ་འདྲ་གཅིག་རེད། ད་དེ་བྱེད་དུས་ཙང་ནས་འདི་དེ་ནས་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་ཅིག་བསྟན་པ་འདྲ་བོ་ཅིག་ཡིན་ན། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་ཡོང་གི་འདུག་བ། དེའི་ལུང་དེ་ད་ལྟ་འདི་འཇུག་པ་རང་འགྲེལ་ནང་ལ་དྲངས་གནང་ཡོད་རེད། དེ་ནས་རིན་ཆེན་ཕྲེང་བ་གི་ནང་དུ་འདི་གསུངས་རེད། ད་རིན་ཆེན་ཕྲེང་བ་དེ་བསྟན་འགྱུར་གྱི་པོ་ཏི་172་བྱས། དེའི་དེ་ནས་ཤོག་གུ་109་གི་མདུན་ཕྱོགས་ཀྱི་དེ་ནས་ཡིག་ཕྲེང་བཞི་པའི་ནང་ལ། དེ་ནས་འདི་གསུངས་འདུག་བ། གང་ཟག་ཕུང་པོར་སྨྲ་བ་ཡིས། འཇིག་རྟེན་གྲངས་ཅན་འུ་ཕྲུག་དང་། གོས་མེད་ལྕེ་ལ་གར་བདེ་ཞིག་ཡོད་མེད་འདས་པ་སྣེ་ན་བྲིས། གར་དེ་སངས་རྒྱས་རྣམས་ཀྱིས་ནི། བསྟན་པ་འཆི་མེད་ཡོད་མེད་ལས། འདས་པ་ཟབ་མོ་འདི་བཤད་པ། ཁྱོད་ཀྱི་གུས་པ་འདི་ཡིན་གྱིས། ཟེར་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་དེ་ནས་ཅིག་ཡོད་མེད་ལ་སོགས་པའི་གི་དེ་ནས་འཛིན་པ་ཐམས་ཅད་ལས་འདས་པའི་གི་འོ་ད་ཟབ་མོའི་གི་དོན་ཅིག་བསྟན་གྱི་ཡོད་པ་དེ་འདྲ་ཅིག་ཡིན་དུས་ཙང་ནས་སངས་རྒྱས་ཀྱི་བསྟན་པའི་གི་སྒོ་ལ་ཞུགས་ནས་དེ་ནས་ཅིག་ལྟ་བ་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན། འོ་ད་འཛིན་ཞེན་གྱི་དེ་ནས་སྤྲོས་པ་ཡོངས་སུ་རྫོགས་པ་ལས་བྲལ་ཐུབ་པ་ཅིག་བཟོ་དགོས་རེད་མ་གཏོགས་པའི་འཛིན་ཞེན་གྱི་སྤྲོས་པ་གང་ཡང་རུང་བ་ཅིག་ཡོད་སོང་བ་ཡིན་ན། འོ་ད་སངས་རྒྱས་ཀྱི་བསྟན་པའི་གི་ཐོག་ལ་ལྟ་བའི་སྒོ་ནས་ཕལ་ཆེར་ཚུད་ཐུབ་ཡ་དེ་འདྲའི་དཀའ་ལས་ཁག་པོ་རེད་ཟེར་ཡ་ད་དེ་འདྲ་གསུངས་ཡོང་དུས་ཙང་ནས་དེ་ཚོ་ཡང་འདིའི་དེ་ནས་གྲུབ་མཐའ་འཛིན་པ་ཐམས་ཅད་རང་རྒྱུད་པ་ཟེར་ཡ་འདིའི་དེ་ནས་རྒྱབ་རྟེན་གྱི་ལ་འགྲོ་བདེ་བ་ལྟ་བུ་དེ་འདྲ་ཅིག་ཡིན་ས་རེད། དེ་ནས་དེ་ནང་བཞིན་ད་ལྟ་འདིའི་སྐབས་སུ་གཅིག་ག་རེ་གསུང་གི་རེད་ཟེར་ན། ད་གྲུབ་མཐའ་ཕར་སྐད་ཆ་རྡོག་རྡོག་འདྲ་བོ་ཞུ་ཡོང་དུས་ཙང་ནས་གྲུབ་མཐའ་ལ་འཛིན་པ་ཡོད་ནས་བཟུང་སྟེ་དེ་ནས་ཁྱོད་རང་མུ་སྟེགས་པ་རེད་ཟེར་ཡ་ཅིག་བཀའ་མོལ་དེ་གནང་བ་རེད་བ། དེ་བྱེད་དུས་ཙང་ནས་ནམ་རྒྱུན་ང་རང་ཚོ་གིས་ད་མུ་སྟེགས་པ་ཟེར་ཡོང་དུས་ཕྱི་ནང་གཉིས་ཀྱི་ཟླས་ཕྱེ་བའི་ཕྱི་རོལ་མུ་སྟེགས་པ་ཟེར་ཡ་ཅིག་མ་གཏོགས་པའི་ནང་པ་ལ་མུ་སྟེགས་པ་ཟེར་ཡ་གི་ཐ་སྙད་དེ་ད་ཅིག་ཞེ་དྲག་ཅིག་སྦྱར་གྱི་མ་རེད་བ། ཡིན་ན་ཡང་དེ་འདྲའི་གི་སྦྱར་བཞག་པའི་བསྟན་བཅོས་ཡོད་དེ་རེད། ད་ལྟ་འདི་དེ་ནས་འཇུག་པ་རང་འགྲེལ་ནང་ལ་སློབ་དཔོན་ཟླ་བ་གྲགས་པ་གིས་འདི་འདྲ་ཅིག་གསུངས་ཡོང་གི་འདུག་བ། ག་རེ་ཟེར། ད་ལྟ་བསྟན་པ་འདི་ནི་དེ་ལྟར་ཆེས་ཟབ་དོན། རིག་པར་མི་འགྱུར་གང་ཡིན་དེ་དག་ལའོ་ཟེར་ཡ་ད། དེའི་སྐབས་ཐོབ་པ་ཅིག་ལ་དེ་ནི་མུ་སྟེགས་པ་ཟེར་ཡ་དེ་སྒྲ་དོག་པའི་དབང་དུ་བྱས་པ་ཡིན་ན། དེ་ནི་ད་ལྟ་འདི་ད་གཙོ་བོ་ཕྱི་ནང་གཉིས་ཀྱི་ཟླས་ཕྱེ་བའི་ཕྱི་རོལ་མུ་སྟེགས་པ་ལ་འགྲེལ་བཤད་བྱས་ནས་ཅིག་གསུངས་ཡོང་གི་ཡོད་རེད། དེ་ནས་ཡང་རྣམ་གྲངས་གཞན་གྱི་དབང་དུ་བྱས་ཡོང་དུས་ཙང་ནས་ཕར་གུ་ཡངས་པའི་དབང་དུ་བྱས་པ་ཡིན་ན། ད་ཅིག་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་དང་དེ་ནང་བཞིན་དུ་ཀུན་གཞི་རྣམ་ཤེས་ལ་སོགས་པ་བདེན་པར་གྲུབ་པའི་ཆོས་ཅིག་ཁས་ལེན་མཁན་ཡོད་ཚད་ཚང་མ་ལ་ཡང་དེ་ནི་ད་ལྟ་འདི་ད་མུ་སྟེགས་པ་ཡིན་ཟེར་ན་ད་མུ་སྟེགས་བྱེད་ཟེར་ན་འོ་ད་དེ་འདྲ་བྱས་ནས་སྦྱར་ཡོང་བ་ལྟ་བུ་དེ་འདྲ་ཅིག་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས། ད་ལྟ་འདི་དཔེར་ན་འཇུག་པ་རང་འགྲེལ་དེ། དེ་ནས་བསྟན་འགྱུར་གྱི་པོ་ཏི་102་བྱས། དེའི་དེ་ནས་ཡིག་ཕྲེང་277་གྱི་མདུན་ཕྱོགས་ཀྱི་དེ་ནས་ཡིག་ཕྲེང་བདུན་པའི་གི་ནང་ལ། དེ་ནས་ང་ཚོ་དབུ་མ་འཇུག་པའི་རྩ་ཚིག་དེ་ཇི་བཞིན་རང་གི་བསྟན་བཅོས་དེ་དེ་ལས་མུ་སྟེགས་རྣམས་ཀྱི་གང་ཟག་སོགས་དེ་དག་ཟེར་ཡ་དེ། དེ་ནས་འགྲེལ་པའི་ཁ་ཐུག་ལ་ག་རེ་གསུངས་འདུག་ཟེར་ན། དེ་ནས་མུ་སྟེགས་རྣམས་ཀྱི་ཞེས་བྱ་བ་ནི་ཕར་ཕྱེ་བ་བསྟན་པ་སྟེ། ཆོས་འདི་པ་དག་གིས་ཀྱང་གང་ཟག་ལ་སོགས་པར་བཏགས་པ་ཁོ་ན་ཡིན་ནོ། ད་དེ་བྱེད་དུས་ཙང་ནས་ནི་མུ་སྟེགས་པ་ཟེར་ཡ་དེ་ཡང་ཅིག་སྒྲ་དོག་པའི་དབང་དུ་བྱས་དུས་ཕྱི་རོལ་མུ་སྟེགས་པ་གཅིག་པུ་ལ་གོ་ན་ཡང་འགྲིག་གི་རེད་གསུངས་རེད། ཡང་དེའི་སྐབས་སུ་མུ་སྟེགས་པ་ཟེར་ཡ་དེ་རྣམ་པ་གཅིག་ཏུ་ན་དེ་དག་ཀྱང་ཆོས་འདི་པ་མ་ཡིན་ཏེ་གསུངས་ཡ། ད་ང་རང་ཚོ་སྤྱིར་བཏང་ནམ་རྒྱུན་ ཅིག་ནང་པའི་གི་གྲུབ་མཐའི་ནང་ལ་བཤད་བསྡད་ཡག་གི་གྲུབ་མཐའ་སྨྲ་བ་ཡིན་གསུངས་བསྡད་ཡག་གི་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་དེ་ནང་ནས་ལྷག་པར་དུ་བྱེ་བྲག་ཏུ་སྨྲ་བ་དེ་ཚོ་གི་གང་ཟག་གི་བདག་ལ་སོགས་པ་ཁས་ལེན་ཡོད་ཡག་འདྲ་བོ། དེ་ནས་ཀུན་གཞི་བདེན་གྲུབ་ཁས་ལེན་མཁན་གྱི་སེམས་ཙམ་པ་ལ་སོགས་པ་དང་ད་དེ་ཚོ་ཡང་རྣམ་གྲངས་གཅིག་གི་དབང་དུ་བྱས་པ་ཡིན་ན་ཆོས་འདི་པ་མ་རེད་ཟེར། ནང་པ་མ་རེད། གང་ཡིན་ཟེར་ན་མུ་སྟེགས་ལྟར་བསྟན་པའི་གི་དོན་ཕྱིན་ཅི་མ་ལོག་པར་ཁོང་དུ་མ་ཆུད་པའི་ཕྱིར་རོ་ཟེར་དུས། དེ་དུས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་དང་ཡོངས་རྫོགས་ལ་དེ་ནི་མུ་སྟེགས་པ་ཟེར་ནས་སྦྱར་ཡོང་གི་འདུག་བ། དེ་ཡང་དེ་ནི་མུ་སྟེགས་པ་ག་རེ་ཐོག་ནས་སྦྱར་ཡོང་གི་ཡོད་ཟེར་ན། རྟག་ཆད་ཀྱི་དེ་ནི་ལྟ་བ་རྒྱུད་ལ་ཡོད་གསུངས་པའི་སྒོ་ནས་དེ་ནི་ཟླ་བ་གྲགས་པས་ད་མུ་སྟེགས་པ་ལ་སྦྱར་གནང་བཞག་པ་ལྟ་བུ་དེ་འདྲ་གཅིག་རེད། དེ་ནང་བཞིན་དུ་དེའི་འོག་ཏུ་ནི་ག་རེ་གསུངས་པ་རེད་ཟེར་ན། ད་ལྟ་འདི་ཕུང་པོ་ལ་སོགས་པ་མངོན་པར་ཞེན་པ་དེ་དག་ནི་ཕྱི་རོལ་པ་ཉིད་དུ་རིག་པར་བྱའོ། དེ་ཡིན་དུས་ཕུང་པོ་ལ་སོགས་པ་དག་ལ་ད་བདེན་པར་ཞེན་བསྡད་མཁན་གྱི་གང་ཟག་ཅིག་དང་དེ་དག་ལ་འཛིན་པ་བྱེད་བསྡད་མཁན་གྱི་གང་ཟག་ཅིག་ནི་དེ་ནི་ཕྱི་རོལ་མུ་སྟེགས་པ་ཡིན་པ་ཤེས་དགོས་རེད་ཟེར་ཡ་ད་དེ་འདྲས་གསུངས་ཡོང་གི་འདུག་བ། འོ་ད་དེ་འདྲས་བྱས་ཡོང་དུས་ཙང་ནས་དེ་ནི་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱི་དེ་ཚོ་དང་མཐུན་པ་ནང་བཞིན་བྱས་ནས་དེ་ནི་འོ་ད་གྲུབ་མཐའ་ལ་འཛིན་པ་ཅིག་ཞུགས་སོང་བ་ཡིན་ན་དེ་དེ་ནས་ཅིག་ད་དངོས་གནས་ནང་པ་མཚན་ཉིད་པ་ཅིག་གི་གྲས་ལ་ཁོ་བཞག་ཐུབ་ཡག་འདྲ་བོ་དེ་དཀའ་ལས་ཁག་སེ་འདྲ་བོ་ཅིག་ཆགས་ཡོང་གི་རེད། དེ་ཡིན་དུས་དེ་ནི་གྲུབ་མཐའི་གི་འཛིན་པ་ཡོངས་སུ་རྫོགས་པ་ལས་གྲོལ་ཐུབ་པ་ཅིག་དགོས་ཀྱི་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། རང་རྒྱུད་པར་བཞེད་དོ་ཟེར་ཡ་དེ་རེད། ད་འདི་ནས་མར་དེ་ནས་གསུམ་པ་ཐེག་པའི་དབྱེ་བ་བསྟན་པ་ཟེར་ཡ་དེ་རེད། ད་དེ་ལ་དེ་ནས་ཐེག་པའི་ཁྱད་པར་བསྟན་པ་དང་སྡོམ་གསུམ་གནད་གཅིག་ཏུ་བསྟན་པ་ཟེར་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་ཐེག་པའི་ཁྱད་པར་བསྟན་པ། དེ་ལ་ཡང་དེ་ནས་མདོར་གསུངས་19་པ་ལ་མུ་སྟེགས་ཀྱི་ལྟ་སྤྱོད་སྒྲུབ་པ་ཐམས་ཅད་སྤང་བྱ་འབའ་ཞིག་ཏུ་འདོད་པ་ཡོད་མོད་ཀྱི། འདིར་ནི་མུ་སྟེགས་པ་ལ་ཡང་ཤེས་ཀྱིས་བརྒལ་བའི་བསྒྲུབ་བྱ་མང་པོ་ཡོད་པར་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་ཡིན་དུས་ཙང་ནས་ཡང་ད་ཅི་གོང་དུ་ཅིག་རྟག་ཆད་ཀྱི་ལྟ་བ་ཡོད་མཁན་དེ་དག་ཐམས་ཅད་དེ་ད་ཅིག་ལྟ་བ་རང་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཙང་ནས་དེ་ནི་མུ་སྟེགས་རང་རྒྱུད་པ་མུ་སྟེགས་མཚན་ཉིད་པ་དེ་འདྲ་ཅིག་རེད་ཟེར་ནས་གསུངས་བཞག་པ་རེད་གོ། དེ་གསུངས་ཡོང་དུས་ཙང་ནས་དེ་ནས་ཡང་ཅིག་དེ་ནས་ཚུར་བལྟས་སུ་ཚུར་གུ་ཡངས་པ་འདྲ་བོ་ཅིག་ཟེར་ཡོང་དུས་གང་ལྟར་དེ་ནས་ཡང་ཁ་ཤས་ཀྱིས་གསུངས་ན་མུ་སྟེགས་ཀྱི་དེ་ནས་ལྟ་བ་དང་སྤྱོད་པ་དང་སྒྲུབ་པ་གང་འདྲ་འདྲ་ཅིག་ཡིན་ནའི་ང་རང་ཚོ་དེ་ནས་ནང་པའི་ཆོས་སྒོ་ལ་ཞུགས་བསྡད་མཁན་གྱི་གང་ཟག་ཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་དེ་ནི་སྤང་བྱ་འབའ་ཞིག་རེད། དེ་ཡིན་དུས་ལྟ་བའི་གི་ཆ་ནས་ཡང་ད་ཕྱི་རོལ་མུ་སྟེགས་པ་དེ་བས་དམན་པ། ང་ཚོ་ནམ་རྒྱུན་མུ་སྟེགས་ཟེར་ཡོང་དུས་ལྟ་བ་ངན་པའི་གི་མུ་ལ་གྲུབ་མཐའ་ངན་པའི་གི་སྟེགས་ཆགས་བསྡད་མཁན་ཅིག་ལ་མུ་སྟེགས་པ་རེད་ཟེར་ནས་ཁོ་ཅིག་ཕར་སྡུག་ཅག་ཡིན་པ་ཅིག་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་བ། དེ་ནང་བཞིན་དེ་ནས་སྤྱོད་པའི་གི་ཆ་ནས་བཤད་ཡོང་དུས་ཙང་ནས་ཡང་དེ་ནས་མེ་ལྔ་ལ་བརྟེན་པའི་གི་སྤྱོད་པ་ལ་སོགས་པ་དང་དེ་ནས་ཅིག་དགུན་ཁའི་དུས་སུ་དེ་ནས་ཆུ་བོ་གངྒཱ་ལ་སོགས་པ་ནང་དུ་ཁྲུས་བྱས་པ་ཡིན་ན་དེ་ནས་སྡིག་པ་དག་འགྲོ་གི་རེད་ཟེར་ཡག་གི་ད་དེ་འདྲའི་གི་སྤྱོད་པ་དེ་ཚོ་ཚང་མ་དེ་སྤྱོད་པ་དམན་པ་རེད་གསུང་ཡག་འདྲ་བོ་དང་། དེ་ནས་འབྲས་བུའི་གནས་སྐབས་སུ་ཡིན་ན་ཡང་ད་ཅིག་ག་ཚད་འབྲས་བུ་ཐོབ་པ་ཡིན་ན་ཡང་སྲིད་རྩེ་གི་འབྲས་བུ་ཙམ་མ་གཏོགས་དེ་ནས་འབྲས་བུ་མི་ཐོབ་པ་དེ་འདྲ་ཅིག་རེད། དེ་དུས་འབྲས་བུ་དམན་པ་རེད། དེ་འདྲའི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ནང་པ་སངས་རྒྱས་པའི་གི་རྗེས་འཇུག་ཅིག་ཡིན་ནས་བཟུང་སྟེ་ཕྱི་རོལ་མུ་སྟེགས་པའི་གི་ལམ་དང་ལུགས་སྲོལ་ལ་སོགས་པ་ཐམས་ཅད་སྤང་བྱ་མ་གཏོགས་པའི་ཕྱི་རོལ་མུ་སྟེགས་པ་ལ་ང་ཚོ་དཔེ་ལེན་བསྡད་ཡ་དེ་ད་གཅིག་ཀྱང་དེ་ནས་ཡོད་མ་རེད་ཟེར་ན་དེ་ཡང་དེ་འདྲའི་གི་དེ་ནས་རྣམ་གཞག་གསུངས་བསྡད་མཁན་ཡང་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་བྱེད་དུས་ཙང་ནས་དེ་ད་ལྟ་འདི་ནས་ད་མཁས་པ་སྤྱི་བྱེ་གི་སྐབས་སུ་དེ་འདྲ་ཅིག་རེད། ད་འདིར་འཇིག་རྟེན་གསུམ་མགོན་ག་རེ་གསུངས་པ་རེད་ཟེར་ན་མུ་སྟེགས་པ་ལ་ཡང་ཤེས་ཀྱིས་བརྒལ་བའི་བསྒྲུབ་བྱ་མང་པོ་ཡོད་པར་བཞེད་དོ་གསུངས་དུས་ཙང་ནས། ད་དེ་ནས་མུ་སྟེགས་པ་ཟེར་ནས་ད་མཐའ་གཅིག་ཏུ་ང་ཚོས་ད་ཅིག་ལྟ་བའི་གི་ཆ་ནས་ཡང་དབྱེ་ཞིབ་བྱེད་དགོས་ཡ་གཅིག་དང་། སྤྱོད་པའི་གི་ཆ་ནས་ཡང་དབྱེ་ཞིབ་བྱེད་དགོས་ཡ་དང་། སྒྲུབ་པ་ནན་ཏན་གྱི་ཆ་ནས་ཡང་དབྱེ་ཞིབ་བྱས་ནས་གང་ལྟར་ང་ཚོ་གིས་ཅིག་ཆ་ཚང་ཅིག་ཚུར་ལག་ཏུ་ལེན་དགོས་ཡ་དེ་འདྲ་ད་ཡོད་མེད་དེ་གསུང་གི་ཡོད་མ་རེད། དེ་ཡིན་ན་ཡང་ཅིག་དེ་ཚོ་ལ་དཔེ་བལྟས་ནས་དེ་ནས་ལེགས་བཅོས་གཏང་དགོས་ཡ་གི་ད་རིགས་མང་པོ་ཅིག་ཡོད་པ་རེད། གང་ཡིན་ཟེར་ན་མུ་སྟེགས་པ་དེ་ཚོ་ལ་ཡང་སྤྱིར་བཏང་དགེ་བའི་གི་བསྒྲུབ་བྱ་རྣམ་གྲངས་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད་ཡོད་རེད། དེ་ཡིན་དུས་ཡང་མུ་སྟེགས་པ་ཟེར་ནས་ཁོ་ཅིག་ཕར་མཐའ་གཅིག་ཏུ་དེ་ནས་ཅིག་ང་ཚོས་དེ་ནས་དེ་ལ་བསྟེན་དུ་མི་རུང་བ། དེ་ལ་དཔེ་བལྟ་དུ་མི་རུང་བ་ད་དེ་འདྲ་གང་ཡང་མ་རེད། དེ་བྱས་ནས་ཅིག་ཕན་ཚུན་འབྲེལ་བསྡད་པའི་བདག་ཉིད་ཅིག་དེ་འདྲ་ཅིག་རེད་ཟེར་ན་ད་དེ་གསུངས་ཡོང་བ་རེད། ཤེས་ཀྱིས་བརྒལ་བའི་བསྒྲུབ་བྱ་མང་པོ་ཡོད་པར་བཞེད་དོ་གསུངས། ད་དེ་བྱེད་དུས་ཙང་ནས་འདི་སྐབས་སུ་དེ་ནས་ང་ཚོ་ག་རེ་གསུངས་ཡོང་གི་ཡོད་རེད་ཟེར་ན། དཔེར་ན། སྤྱིར་བཏང་གི་དེ་ནས་ད་ལྟ་འདི་ད་ནང་པ་སངས་རྒྱས་པའི་གི་བསྟན་པའི་གི་དེ་ནས་ཅིག་དར་རིམ་གྱི་དབང་དུ་བྱས་ཡོང་དུས་ཙང་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ལ་དེ་ནས་ད་དེང་སང་གི་དེ་ནས་མཁས་པ་ཞིབ་འཇུག་བྱེད་རྣམ་པས་གསུངས་ཡོང་དུས་ཙང་ནས་དུས་སྐབས་བཞི་འདྲ་བོ་ཅིག་ཕྱེ་ཡོང་གི་འདུག་བ། གདོད་མའི་དེ་ནས་ནང་པའི་གི་དུས་རབས་ཟེར་ཡ་ཅིག་སྟོན་པ་ཞལ་བཞུགས་ཀྱི་སྐབས་བྱས། དེ་ནས་བཀའ་བསྡུ་གསུམ་པ་གི་མཇུག་བསྡུ་བ་ནས་མར་ཉན་ཐོས་སྡེ་པའི་དུས་རབས་བྱས། དེ་ནས་ཐེག་ཆེན་གྱི་མདོ་དེ་ཚོ་དར་ཡོང་བའི་སྐབས་ནས་ཐེག་ཆེན་གྱི་དུས་རབས་བྱས། དེ་ནས་ཕལ་ཆེར་སངས་རྒྱས་མྱ་ངན་ལས་འདས་ནས་ལོ་1000་ཙམ་གྱི་རྗེས་ལ་དུས་འཁོར་གྱི་ཆོས་དེ་དར་ཡོང་དུས་ཙང་ནས་དེ་ནས་གསང་སྔགས་ཀྱི་དུས་རབས་ཟེར་ན་ད་དེ་འདྲའི་དུས་རབས་ཤིག་ཕྱེ་ཡོང་དུས་ཙང་ནས་དེའི་ནང་ནས་དཔེར་ན་གདོད་མའི་གི་དེ་ནས་སངས་རྒྱས་ཀྱི་དུས་རབས་འདྲ་བོ་གཅིག་ལ་ང་ཚོ་བསམ་བློ་བཏང་བ་ཡིན་ན་ཡང་། དེ་ནས་ད་དང་པོ་གསུང་སྟངས་འདྲ་བོ་བྱས་པ་ཡིན་ན། དབྱར་གནས་ཟེར་ཡ་དེ་ཕལ་ཆེར་བདག་ཅག་གི་སྟོན་པའི་རྗེས་འཇུག་ལ་ཐོག་མ་ཉིད་ནས་དབྱར་གནས་དེ་འདྲ་ཅིག་ཚོགས་ན་ཡང་མེད་པ་འདྲ་བོ་ཞིག་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རྣམ་པས་དབྱར་གྱི་དེ་ནས་ཟླ་བ་གསུམ་གྱི་སྐབས་དེ་འདྲ་ལ་ཡང་ད་ཕྱི་ལོགས་ལ་དེ་ནས་ཅིག་བསོད་སྙོམས་དེ་འདྲ་ཕེབས་ཡོང་དུས། དེ་ནས་ཕྱི་རོལ་མུ་སྟེགས་པ་དེ་ཚོ་དེ་དེའི་སྔོན་ནས་ཡང་ཁོ་དབྱར་གནས་དེ་འདྲ་ཅིག་ཡོད་བསྡད་ཀྱི་ཟེར་དགོས། དབྱར་ཁའི་གི་དུས་ཚོད་ལ་འབུ་སྲིན་དེ་ཚོ་ཅིག་སྲོག་གཅོད་པ་དེ་ཚོ་སྤོང་ཡག་གི་ཆེད་དུ་འོ་ད་དབྱར་ལ་གནས་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡོད་ཡོང་དུས་ཙང་ནས་དེ་ནས་ཕྱི་རོལ་མུ་སྟེགས་པ་དེ་ཚོ་གིས་སངས་རྒྱས་ཀྱི་རྗེས་འཇུག་ལ་ཆེད་ལས་བརྒྱབ་ནས་འོ་ད་དགེ་སྦྱོང་གཽ་ཏ་མའི་གི་ད་རྗེས་འཇུག་དགེ་སྦྱོང་མགོ་རིལ་དེ་ཚོ་དབྱར་ཚ་བའི་དུས་སུ་ཡང་དེ་ནས་ཅིག་ད་ལྟ་འདི་འབུ་སྲིན་སྲོག་ཆགས་ལ་སོགས་པ་གསོད་ཡག་དང་། དེ་ནས་དེ་ནང་བཞིན་གྱི་ཆུ་བོ་ལ་སོགས་པ་རྒྱས་ཡོང་དུས་ཙང་ནས་དགེ་འདུན་དེ་ཚོ་ཡང་སྲོག་ལ་ཉེན་ཁ་དེ་འདྲ་ཅིག་ཡོད་གི་ཡོད་གི་ལ། ད་དུང་དེ་ནས་པའི་གྲོང་ལ་ད་བསོད་སྙོམས་ཀྱི་ཆེད་དུ་དེ་ནས་རྒྱུག་བསྡད་ཀྱི་ཡོད་རེད་ཟེར་ནས་ཆེད་ལས་དེ་འདྲ་བརྒྱབ་ཡོང་དུས་ཙང་ནས། དེ་ནས་བཅོམ་ལྡན་འདས་ཀྱིས་ད་མུ་སྟེགས་པའི་གི་དེ་ནས་ཆེད་ལས་བརྒྱབ་ཡ་དེ་ང་རང་ཚོ་ཐོག་ཏུ་བབས་པ་རེད། དེ་ཡིན་དུས་ཙང་ད་དེང་ནས་བཟུང་སྟེ་དེ་ནས་དགེ་འདུན་རྣམས་ཀྱིས་ད་དབྱར་གནས་དགོས་ཀྱི་རེད་ཟེར་ནས་དེ་ནས་དབྱར་གནས་ལ་བཞུགས་སོང་བའི་གི་ལོ་རྒྱུས་དེ་འདྲ་ཡང་གསུངས་ཡོང་འདུག་བ། འོ་དེ་འདྲ་དང་། དེ་ནས་དེ་ནང་བཞིན་ད་ལྟ་འདི་ད་དེ་འདྲས་བྱས་ནས་ང་ཚོས་ཀྱི་དེ་ནས་ཕྱི་རོལ་མུ་སྟེགས་པའི་གི་དབྱར་གནས་དེ་ག་རང་ང་ཚོ་ཚོགས་བཞག་པ་དེ་འདྲ་ཅིག་མ་རེད་དེ། ཡིན་ན་ཡང་དེ་ནས་ཅིག་ཕྱི་རོལ་པའི་ལམ་ནས་ཚུར་སྐྱོན་ཅིག་བཏང་ཡོང་དུས་ཙང་ནས་དེའི་སྐྱོན་དེ་ཡང་ཅིག་སྤྱི་ཚོགས་དང་ཁོར་ཡུག་དང་རྒྱུ་འབྲས་ཀྱི་འགྲོ་སྟངས་ཀྱི་ཐོག་ནས་སྐྱོན་དེ་ཐོག་ཏུ་འབབ་པའི་རིགས་ཅིག་ཡིན་ན་དེ་ངོས་ལེན་བྱས་ནས། དེ་ནས་ང་རང་ཚོ་གི་དབྱར་གནས་སོང་བ་དེ་འདྲ་ཅིག་རེད་འདུག་མི་འདུག་འོ་ད་ང་རང་ཚོ་ནང་པ་རེད། ཁྱེད་རང་ཚོ་ཕྱི་རོལ་མུ་སྟེགས་པ་རེད། ཁྱོད་རང་ཚོ་དབྱར་གནས་གནས་ཡ་དེ་ལ་ང་ཚོ་དཔེ་ལྟ་དགོས་ཡ་མེད་ཟེར་ནས་ཕར་གཡུག་བཞག་པ་དེ་འདྲ་མ་གནང་བ་ཡིན་པ་རེད། འོ་ད་དེ་འདྲ་བྱས་ནས་དབྱར་གནས་དེ་འདྲ་བྱས་ནས་དེ་འདྲ་བྱུང་བ་རེད་ཟེར་ཡ་གི་འོ་ད་ལོ་རྒྱུས་དེ་འདྲ་ཡང་ཡོང་བསྡད་ཀྱི་འདུག་བ། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་དཔེར་ན་ཞི་བ་ལྷ་གི་དེ་ནས་སྤྱོད་འཇུག་གི་ནང་ལ། ཆུ་ཆར་བྱི་ལ་ཆོམ་རྐུན་དག། སྒྲ་མེད་འཇམ་པོར་རྒྱུ་བ་དང་། ཐུབ་པའི་བརྟུལ་ཞུགས་དེ་ལྟར་སྤྱད་ཟེར་ནས་གསུངས་འདུག་བ། དེ་གསུངས་དུས་ཙང་ནས་དེ་ནས་པའི་ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་གི་སྡོམ་པ་བཞེས་ནས་བྱང་ཆུབ་སེམས་ཀྱི་བློ་སྦྱོང་གི་ཉམས་ལེན་གནང་བསྡད་མཁན་གང་ཟག་དེ་ཚོ་གིས་ད་ཅིག་གཞན་དོན་ཕུན་སུམ་ཚོགས་པ་འགྲུབ་པར་བྱེད་པའི་ཆེད་དུ། དེ་ནས་གཞན་གྱིས་མ་དད་པ་ལ་སོགས་པ་སྤོང་ནས་སྤྱོད་པ་ཞི་ཞིང་དུལ་བ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དཔེ་ལྟ་ས་དེ་ག་རེ་ལ་དཔེ་ལྟ་དགོས་རེད་ཟེར་ན། ཆུ་ཆར་གྱི་དེ་ནས་ཆུ་ཆར་ཟེར་དུས་ད་གཙོ་བོ་ཆུ་བྱ་དེ་ཚོ་རེད། ཆུ་བྱ་དེ་ཚོ་གིས་ཉ་ཟིན་པའི་སྐབས་སུ་ཅིག་ཚ་གི་ཚི་གི་དང་འཁྲུག་པོ་འདྲ་བོ་བྱས་སྐད་རྒྱག་གི་རྒྱག་གི་འགྲོ་བསྡད་ན་ཉ་ཟིན་ཡག་རག་གི་ཡོད་མ་རེད་བ། དེ་ཡིན་དུས་སྒྲ་མེད་པའི་ཐོག་ནས་དེ་ནས་འཇམ་ནས་འགྲོ་གི་ཡོད་རེད། དེ་ནང་བཞིན་དུ་ཞི་མི་དེ་ཚོ་གིས་ཙི་ཙི་ཟིན་ཡོང་བའི་སྐབས་སུ་ཡང་ཙི་ཙི་དེ་འཇམ་ནས་ཟིན་གྱི་རེད་མ་གཏོགས་པའི་ཞི་མི་ཚ་གི་ཚི་གི་རྒྱུག་བསྡད་པ་ཡིན་ན་ཙི་ཙི་ཁ་ལ་རག་ཡ་སེམས་ཐག་རེད་བ། འོ་དེ་འདྲ་བྱེད་དུས་ཙང་ནས་དེ་ཚོ་ལ་དཔེ་བལྟས་ནས་ཐུབ་པའི་བརྟུལ་ཞུགས་དེ་ལྟར་སྤྱད་ཟེར་ནས་དེ་ནི་ད་ལྟ་འདི་ད་སྟོན་པའི་རྗེས་འཇུག་གི་གང་ཟག་ཅིག་ཡིན་ནས་བཟུང་ནས་དེ་ནི་སྤྱོད་པ་ཞི་དུལ་གྱི་སྤྱོད་པ་དེ་ཚོ་དཔེ་ལྟ་ས་ཡང་བྱི་ལ་ལ་དཔེ་ལྟ་དགོས་རེད་གསུང་ཡང་འདྲ་བོ་དང་ཆུ་ཆར་ལ་དཔེ་ལྟ་དགོས་རེད་གསུང་ཡང་འདྲ་བོ་ད་དེ་འདྲ་ཅིག་ཡོད་སོང་དུས་ཙང་ནས་འོ་ད་དེ་འདྲའི་ཐོག་ནས་བསམ་བློ་བཏང་ནས་བསམ་བློ་རྒྱ་ཆེ་ས་འདྲ་བོ་ཅིག་ནས་བཏང་ཡོང་དུས་ཙང་ནས་དེ་ནས་ཅིག་ཕྱི་རོལ་མུ་སྟེགས་པའི་གི་ལྟ་སྤྱོད་ཡོངས་སུ་རྫོགས་པ་དེ་ཕར་དོར་བྱ་མ་ཡིན་པ་དེ་ནི་དེ་ཚོ་ལ་ཡང་ང་ཚོ་མིག་དཔེ་བལྟས་ནས་དེ་ནས་ཡར་རྒྱས་བཏང་ཡང་དེ་འདྲ་ཅིག་ཡོང་གི་ཡོད་རེད་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་ད་དཔེར་ན། སངས་རྒྱས་ཞལ་བཞུགས་པའི་སྐབས་ལྟ་བུ་དང་། དེའི་མཇུག་ནས་དེ་ནས་ཅིག་ནང་པ་སངས་རྒྱས་པའི་གི་བསྟན་པ་ཡར་ཡར་དེ་ནས་ཅིག་ད་དར་ཞིང་རྒྱས་ཁ་གསལ་རེ་གསལ་རེ་འགྲོ་འགྲོ་ཡ་དེ་ཚོ་ཡང་ཁོ་ཅིག་ཕར་ཕྱོགས་དེ་ནས་སྐྱོན་བཏང་མཁན་ཅིག་དང་ཕར་ཕྱོགས་དེ་ནས་དེ་ལ་རྒོལ་བ་རྒྱག་མཁན་ཅིག་ཡོད་ཡོང་དུས་ཙང་ནས་དེ་ནས་བསྟན་པ་དག་ཐེར་དེ་གནང་ནས་འོ་ད་དེ་འདྲས་བྱས་ནས་ཡར་རྒྱས་བཏང་བྱས་པ་རེད་མ་གཏོགས་ཕར་ཕྱོགས་ངོས་ནས་ཚུར་སྐྱོན་ཅིག་བཏང་ཡོང་དུས་ཙང་ནས་དེའི་སྐྱོན་དེ་ང་ཚོ་ལ་མེད་ཟེར་ནས་དེ་ནས་སོ་སོའི་ངོས་ནས་གང་ཡང་འགུལ་སྐྱོད་མ་བརྒྱབ་ནས་བསྡད་བྱས་པ་དེ་འདྲ་ཅིག་མ་རེད་བ། དེ་ཡིན་དུས། ཕར་ཚུར་ཁོ་རྟེན་འབྲེལ་ཅིག་ཡིན་དུས་ཙང་ནས་དཔེ་ལྟ་གི་ལྟ་གི་ཁོ་ཡར་རྒྱས་འགྲོ་སོང་བ་ལྟ་བུ་དེ་འདྲ་ཅིག་ཡིན་ཙང་། དེ་ནས་ད་ལྟ་འདི་ད་ཤེས་ཀྱི་དགེ་བའི་བསྒྲུབ་བྱ་མང་པོ་ཡོད་པ་དེ་ཚོ་ཡང་ང་ཚོ་ཅིག་ལེགས་ཆ་དེ་འདྲ་ལེན་ཡ་ཡོད་རེད་ཟེར་ཡང་དེ་གསུང་གི་ཡོད་རེད། དེ་ནང་བཞིན་དཔེར་ན་ཕྱི་རོལ་མུ་སྟེགས་པ་འདྲ་བོ་ཅིག་ཡིན་ན་དགེ་བའི་བསྒྲུབ་བྱ་ད་མང་པོ་ཡོད་པ་དེ་ཡང་ནམ་རྒྱུན་གསུང་སྟངས་གཅིག་ལ་ད་ལྟ་འདི་གཅེར་བུ་པ་ལ་སོགས་པ་ད་དེ་འདྲའི་གི་གྲུབ་མཐའི་ནང་དུ་དེ་ནས་ཅིག་སྲོག་གཅོད་སྤོང་ཡག་གི་ཆེད་དུ་དེ་ནས་རྐང་པ་ལ་གཡེར་ཁ་བཏགས་ནས་འགྲོ་གི་རེད་གསུང་ཡང་འདྲ་བོ་དང་། དེ་ནས་འབུ་སྲིན་ལ་སོགས་པ་མིག་དང་ཁ་གི་ནང་ལ་ཚུར་འཛུལ་ནས་ད་ཅིག་འབུ་སྲིན་སྲོག་ཆགས་དེ་ཚོ་སྲོག་མི་ཤོར་བའི་ཆེད་དུ་དེ་ནས་མིག་དང་ཁ་ལ་སོགས་པ་བཀབ་ནས་འགྲོ་ཡ་ལ་སོགས་པ་དེ་འདྲའི་གི་སྤྱོད་པ་ཡང་ཡོད་རེད་གསུང་གི་འདུག་བ། དེ་བྱེད་དུས་ཙང་ནས་དེང་སང་དཔེར་ན་རྒྱ་གར་གྱི་དེ་ནས་སྐྱེ་དམན་དེ་ཚོ་རྐང་པ་ལ་གཡེར་ཁ་བཏགས་བསྡད་ཡ་དེ་ད་ཕྱིས་སུ་ཕྱིས་སུ་རྒྱན་ཆའི་ངོ་བོ་ལ་འགྱུར་སོང་བ་རེད་མ་གཏོགས་སྔོན་མའི་གི་ཆ་ནས་ཡིན་ན་དེ་ནས་ཧིན་དུ་གི་ཆོས་ལུགས་ཀྱི་གང་ལྟར་སྲོག་གཅོད་སྤོང་བར་བྱེད་པའི་གི་ཆེད་དུ་དེ་ནས་རྐང་པ་ལ་གཡེར་ཁའི་གི་སྒྲ་དེ་འདྲ་བཏགས་བཞག་པ་རེད་ཟེར་ནས་འོ་ད་དེ་འདྲ་ཡང་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ད་དེ་ཚོ་དེ་འདྲ་ཅིག་ཡིན་ན་ཁོ་ཅིག་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ལག་ལེན་དེ་འདྲ་ཅིག་བསྟར་ཡོང་དུས་ཙང་ནས་ད་དེ་འདྲ་བོ་དེ་དཔེ་ལྟ་ཡ་དེ་ང་རང་ཚོ་གི་ད་ཅིག་ལུགས་སྲོལ་འདྲ་བོ་ཅིག་རེད་འདུག་ཡོད། ཡང་དེ་གསུང་དུས་ཙང་ནས་ང་རང་ཚོ་གི་རྐང་པ་ལ་དེ་ནས་གཡེར་ཁ་འདྲ་བོ་བཏགས་དེ་འདྲ་བྱས་ནས་འགྲོ་དགོས་པར་ཅག་གསུང་དགོས་མ་རེད། དེ་ཡིན་ན་ཡང་དགེ་སྒྲུབ་སྡིག་སྤོང་བྱེད་སྟངས་དེ་ཚོ་ཕྱི་རོལ་མུ་སྟེགས་པ་ལ་དཔེ་ལྟ་དགོས་ས་མང་པོ་ཅིག་ཡོད་རེད་ཟེར་ན་ད་དེ་འདྲ་ཅིག་གསུང་ཡོང་གི་མང་པོ་ཡོད་པར་བཞེད་དོ། འོ་དེ་རེད། ད་དེ་ནས་མ་དེ་ནས་ད་ལྷན་ཐབས་རེད། ད་ང་རང་ཚོ་གི་མ་གི་ལྷན་ཐབས་ཀྱི་ནང་ནས་འདུལ་སྲུང་དགུ་པ་དེ་ཡར་འཁྱེར་ཡོང་དགོས་ད། ལྷན་ཐབས་ཀྱི་ནང་གི་འདུལ་སྲུང་དགུ་པ་དེ་ག་རེ་གསུངས་ཡོད་རེད་ཟེར་ན། མུ་སྟེགས་དང་བོན་གྱི་སྒོར་ཞུགས་པས་བདེན་པ་མཐོང་བར་འདོད་པ་ཡིན་མོད་ཀྱི། འདིར་ནི་མུ་སྟེགས་དང་བོན་གྱི་སྒོར་ཞུགས་པས་བདེན་པ་མཐོང་བའི་གནས་མེད་པར་བཞེད་དོ་གསུངས་ཡང་ད་དེ་རེད། ད་དེ་བྱེད་དུས་ཙང་ནས་ སྤྱིར་ན་དེ་ནི་བདེན་པའི་གནས་ལུགས་མངོན་སུམ་མཐོང་བ་ཟེར་ཡོང་དུས་ཙང་ནས་ད་བདེན་པའི་གནས་ལུགས་མངོན་སུམ་དུ་མཐོང་བར་བྱེད་པ་ལ། དེ་ནས་ད་ལྟ་འདི་ད་ཐོས་བསམ་སྒོམ་གསུམ་གྱི་ལམ་གྱི་རིམ་པ་ཅིག་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྒོམ་པའི་ལམ་གྱི་རིམ་པ་འདྲ་བོ་ཅིག་ཡིན་ན་གཙོ་བོ་ག་རེ་ཟེར་ན། འཕགས་པའི་གི་བདེན་པ་ལ་སོགས་པ་ད་མཐོང་དགོས་ཀྱི་ཡོད་ན་མཐོང་བའི་སྐབས་འདྲ་བོ་ཅིག་ཡིན་ན་འཕགས་པའི་ལམ་ཡན་ལག་བརྒྱད་ཟེར་ཡ་ད་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། འཕགས་པའི་ལམ་ཡན་ལག་བརྒྱད་རྒྱུད་ལ་སྐྱེ་བར་བྱེད་པ་ལ། ད་ལྟ་འདི་འཕགས་ལམ་ཡན་ལག་བརྒྱད་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ། འོ་ད་དེ་འདྲའི་གི་འཕགས་ལམ་ཡན་ལག་བརྒྱད་ཀྱི་དེ་ནས་ཅིག་དོན་གཏན་ལ་དབབ་བཞག་པ་དེ་ཉིད་འོ་ད་ཐོས་པ་དང་བསམ་པའི་སྒོ་ནས་ཡང་ཤེས་རབ་དེ་སྔོན་དུ་འགྲོ་དགོས་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ད་ལྟ་འདི་ནས་ད་ཕྱི་རོལ་ཁ་ཤས་ཅིག་གིས་ད་གང་ཟག་ཁ་ཤས་ཅིག་གསུངས་པ་དང་མཁས་པའི་ནང་ན་ད་བོད་ལ་གསུང་མཁན་གང་ཡོད་དེ་ནས་གང་ལྟར་ཡང་ད་ལྟ་འདི་མུ་སྟེགས་པ་ལ་དགེ་བའི་བསྒྲུབ་བྱ་མང་པོ་ཡོད་རེད་ཟེར་ཡོང་དུས་དེའི་དེ་ནས་གཞུང་དེ་ནས་འཕྲོས་ནས་འོ་ད་མུ་སྟེགས་པ་ལ་ཡང་དེ་ནས་ཐར་ལམ་ཡོད་རེད་ཟེར་ཡང་འགྲོ་ད་དེ་འདྲའི་གི་རྣམ་གཞག་ཡང་ཡོང་མི་སྲིད་པ་དེ་འདྲ་ཅིག་མ་རེད། མུ་སྟེགས་པ་དང་བོན། ད་དེ་བྱེད་དུས་འདི་བོན་གསུང་ཡང་འདི་ད་ལྟ་ང་རང་ཚོ་གི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ཟེར་ཡ་གི་བོན་པོ་དེ་དེ་ནས་ཅིག་ཨ་ཡིན་ན་བསམ་བསམ་འདྲ་བོ་ཅིག་རེད། ད་ལྟ་འདིའི་སྐབས་ཀྱི་དེ་ནས་བོན་ཟེར་ཡ་དེ་ད་གདོད་མའི་གི་བོན། དཔེར་ན་ཅིག་དམར་མཆོད་དང་ཁྲག་མཆོད་ལ་སོགས་པ་བྱེད་བསྡད་མཁན། དེ་ནས་ཕྱི་ནང་སྣོད་བཅུད་ཀྱི་དངོས་པོ་འདི་དག་ཐམས་ཅད་དེ་ཡང་ཕྱག་དང་དེ་ནས་ཡང་ཅིག་བྱེད་པ་པོ་གཞན་དག་གིས་བྱེད་ཀྱི་རེད་ཟེར་ནས་རྟེན་འབྲེལ་གྱི་ཆོས་ཁས་མི་ལེན་མཁན་བྱེད་པ་པོ་གཞན་ཡོད་པར་བཤད་བསྡད་མཁན། འོ་དེ་ནང་བཞིན་དེ་ནས་གཞན་གསོད་པ་ལ་སོགས་པ་ལྟ་བུ་དང་འོ་ད་དེ་འདྲའི་གི་སྒྱུ་འཕྲུལ་གྱི་ལས་ལ་བརྩོན་བསྡད་མཁན་ད་དེ་འདྲའི་གི་བོན་པོ་གདོད་མའི་བོན་པོ་གི་རིགས་དེ་ཚོ་གསུངས་ཡོང་གི་ཡོད་ས་རེད། དེ་ནས་དེའི་བོན་པོ་གི་སྐོར་དེ་ལ་སྤྱིར་བཏང་ད་ལྟ་འདི་ང་ཚོ་དགོངས་གཅིག་འགྲེལ་ཆེན་ནང་ལ་བོན་དེ་ལ་དེ་ནས་རིམ་པ་གསུམ་ཙམ་དེ་འདྲ་བྱུང་རེད་གསུངས་འདུག་བ། དང་པོ་དེ་ནི་རྡོར་བོན་ཟེར་ཡ་ཅིག་ཕལ་ཆེར་གཉའ་ཁྲི་བཙན་པོ་ནས་མར་བརྒྱུད་པའི་གི་ཕལ་ཆེར་རྒྱལ་རབས་དྲུག་པ་ཙམ་ཅིག་གི་བར་ལ་དེ་ནི་རྡོར་བོན་ཟེར་ཡ་ཅིག་བྱུང་བ་རེད་གསུངས་ཡོད་རེད། དེ་ནི་དེའི་མཇུག་དེ་ནས་མུ་སྟེགས་པའི་གི་གྲུབ་མཐའ་དེ་འདྲའི་ཕར་བོད་ལ་འཁྱར་ཡོང་དུས་འཁྱར་བོན་ཟེར་ཡ་ཅིག་བྱུང་བ་རེད་གསུངས་ཡོད་རེད། དེ་ནི་དེའི་རྗེས་སུ་བསྒྱུར་བའི་གི་བོན་ཟེར་ནས་འཁྱར་བོན་པོ་དེ་ལ་རིམ་པ་གསུམ་འདྲ་བོ་ཅིག་བྱུང་ཡོད་རེད་ཟེར་ད་དེ་འདྲས་གསུངས་ཡོང་འདུག་ད་དེ་ཚོ་གྲས་དེ་སྤྱིར་ན་དགོངས་གཅིག་འགྲེལ་ཆེན་ནང་ལ་མར་དེ་ནི་གཟིགས་ཤོག་དང་གསལ་བོ་འདྲ་བོ་ཅིག་འདུག་དེ་ཡིན་དུས་ཙང་ད་ད་ལྟ་ང་ཚོ་འདི་ནས་མུ་སྟེགས་པ་དང་བོན་ཟེར་ཡོང་དུས་དེ་ནི་ཅིག་དེང་སང་གི་བོན་དེ་ཚོ་ད་ཕལ་ཆེར་འདི་ནང་ལ་ཅག་གསུང་གི་ཡོད་ཀྱི་མ་རེད། གང་ཡིན་ཟེར་ན། དེ་ནས་ངེས་འབྱུང་གི་བསམ་པ་རྣམ་པར་དག་པ་དང་དེ་ནང་བཞིན་དུ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་སོགས་པ་དང་དེ་ནང་བཞིན་བདག་མེད་རྟོགས་པའི་ཤེས་རབ་ཀྱི་ཉམས་ལེན་ལ་སོགས་པ་ད་ཆ་ཚང་ཅིག་ང་རང་ཚོ་ད་ལྟ་འདི་ཆོས་གཞུང་གི་ནང་ལ་གསུངས་པ་ནང་བཞིན་ཅིག་ཐོས་བསམ་སྒོམ་གསུམ་གྱི་སྟེང་ལ་ཁོ་ནས་འགྲོ་བསྡད་མཁན་འདྲ་བོ་ཅིག་ཕལ་ཆེར་ཡིན་གྱི་ཡོད་ས་རེད། ཆ་ཚང་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་བྱེད་དུས་ཙང་ནས་ཕར་ཅིག་མིང་གི་བཏགས་ཚུལ་རེད་མ་གཏོགས་དོན་གྱི་ཆ་ནས་ཆ་ཁྱད་པར་ཡོད་ས་རེད་བས་བསམ་བསམ་འདྲ་བོ་དེ་འདྲ་འདུག་བ། ད་དེ་བྱེད་དུས་ཙང་ནས་གདོད་མའི་གི་བོན་ཟེར་ཡ་ད་དེ་འདྲ་འདྲ་བོ་ཅིག་བྱས། དེ་བྱེད་དུས་ཙང་ནས་ད་དེ་འདྲའི་གི་སྒོ་ལ་ཅིག་ཞུགས་སོང་བ་ཡིན་ན། དེ་ནས་ལྟ་བ་དང་སྤྱོད་པ་ཕུན་སུམ་ཚོགས་པ། ལྟ་བ་ཕུན་སུམ་ཚོགས་པ་ལ་སོགས་པ་དང་དེ་ནང་ནས་ལྷག་པར་དུ་འཕགས་པའི་ལམ་རྒྱུད་ལ་སྐྱེ་བར་བྱེད་པ་དེ་ལྟ་བ་ཕུན་སུམ་ཚོགས་པ་གཅིག་གི་བརྒྱུད་ནས་འཕགས་ལམ་རྒྱུད་ལ་འདྲེན་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་དེ་ནས་ཅིག་ལྟ་བ་རྣམ་པར་དག་པ་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་དེ་ནས་འཇུག་ཚུལ་དེ་འདྲ་ཅིག་མེད་ཡོང་དུས་ཙང་ནས་མུ་སྟེགས་པ་དང་བོན་གྱི་སྒོར་ཞུགས་པའི་དེ་ནས་བདེན་པ་མཐོང་བའི་གོ་སྐབས་དེ་འདྲ་ཅིག་ཡོད་མ་རེད་ཟེར་ཡ། ད་དེ་ཚོ་ཡང་འདི་གསར་བརྗེ་འདྲ་བོ་ཅིག་བཞག་དགོས་ས་རེད། གནས་མེད་པར་བཤད་དོ་ཟེར་ཡ་དེ་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་དེའི་འོག་དེ་ནས་མར་མདོར་གསུངས་བཅུ་པ་དེ་གིས་མུ་སྟེགས་དང་བོན་ལ་ཐར་པ་ཆ་མཐུན་ཙམ་ཡང་མེད་པར་འདོད་པ་ཡིན་མོད་ཀྱི། འདི་ནི་ཐར་པའི་ཆ་དང་མཐུན་པ་འགའ་ཞིག་ནི་ཡོད་པ་མི་འགལ་བར་བྱེད་དོ་གསུངས་རེད། ད་ཡང་ཁ་ཤས་ཀྱིས་མུ་སྟེགས་པས་ཀྱིས་དེ་ནི་བདེན་པ་མཐོང་གི་མ་རེད་གསུངས་ཡོང་དུས་ཙང་ནས་འོ་ད་བདེན་པ་མཐོང་ཡ་ད་ག་བ་ག་བ་དེ་ནི་ཐར་པ་ཆ་མཐུན་གྱི་དགེ་བ་ཙམ་ཡང་ཡོད་མ་རེད་ཟེར་ཡ་ད་དེ་འདྲ་ཡང་འདོད་ཀྱི་འདུག་གསུངས་པ་རེད། ད་ཡིན་ན་འཇིག་རྟེན་གསུམ་མགོན་གྱིས་འདི་ནས་མར་ཐར་པའི་ཆ་དང་མཐུན་པ་འགའ་ཞིག་ནི་ཡོད་པ་མི་འགལ་བར་བྱེད་དོ་གསུངས་རེད། ད་དེ་བྱེད་དུས་ཙང་ནས་ང་ཚོ་འདིའི་སྐབས་སུ་ཐུགས་བསམ་བཞེས་དགོས་ཡ་དེ་ག་རེ་འདུག་ཟེར་ན། དེ་ནས་ད་ལྟ་འདི་ཐར་པ་ཆ་མཐུན་ཟེར་ཡ་གི་ཚིག་ཅིག་ཡོད་རེད་བ། དེ་ཐར་པ་ཆ་མཐུན་ཟེར་ཡ་དེ་ལ། དེ་ནས་མངོན་པ་མཛོད་ཀྱི་ལམ་དང་གང་ཟག་བསྟན་པའི་སྐབས་ནས་གསུངས་བཞག་པའི་གི་ཐར་པ་ཆ་མཐུན་དེ་འདྲ་དང་། དེ་ནང་བཞིན་ཕར་ཕྱིན་གྱི་ད་ལྟ་འདི་རྣམ་རྫོགས་སྦྱོར་བའི་གི་སྐབས་ནས་དེ་ནས་ཐར་པ་ཆ་མཐུན་གྱི་སྐོར་ཅིག་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་ལྟ་འདི་བོན་གཞུང་ད་དེ་ཚོ་ནང་ལ་གསུངས་བཞག་པའི་གི་ཐར་པ་ཆ་མཐུན་དེ་ད་ལྟ་ང་རང་ཚོ་གི་འདི་ནས་མུ་སྟེགས་པ་ལ་ཡང་དེ་ཐར་པ་ཆ་མཐུན་དེ་ཡོད་རེད། འོ་དེ་ནང་བཞིན་དེ་ནས་བོན་པོ་ལ་ཡང་དེ་ད་གདོད་མའི་གི་བོན་འོ་ད་དེ་ཚོ་ལ་ཡང་འདི་ཐར་པ་ཆ་མཐུན་དེ་ཡོད་རེད་ཟེར་ན་དེ་ཕལ་ཆེར་གསུང་གི་ཡོད་ས་མ་རེད་བསམ་བསམ་རེད། དེ་རྒྱུ་མཚན་ག་རེ་བྱས་ནས་རེད་འདོད་ཡོད་རེད་ཟེར་ན། ད་ལྟ་འདི་སྐབས་ཀྱི་དེ་ནས་ཐར་པ་ཆ་མཐུན་གསུང་དུས་ཙང་ནས་དེ་ནས་ཐར་པ་ཆ་མཐུན་ཙམ་པོ་བ་ད་ལྟ་རྩ་བའི་ནང་ལ་ཡང་ཐར་པ་ཆ་མཐུན་ཙམ་ཡང་མེད་པར་འདོད་མོད་ཀྱི་ཟེར། ད་ཐར་པ་ཆ་མཐུན་ཙམ་ཡང་ཡོད་ཞེས་པའི་དོན་དག་ཅིག་ཆགས་ཡོད་རེད་བ། དེ་བྱེད་དུས་ཙང་ནས་ད་ལྟ་འདི་ཕྱི་རོལ་མུ་སྟེགས་པ་དང་དེ་ནས་གདོད་མའི་གི་བོན་ལ་སོགས་པ་ལྟ་བུ་ཞིག་ཡིན་ན། ཐར་པ་ལ་དམིགས་ནས་དགེ་རྩ་བསགས་པ་དེ་འདྲས་ཡོད་མ་རེད་ཟེར་ན་དེ་འགྲིག་མ་རེད། ཐར་པ་ལ་དམིགས་ནས་དགེ་རྩ་བསགས་པ་དེ་འདྲས་ཡོད་རེད་ཟེར་ད་དེ་གསུང་གི་ཡོད་རེད། དེ་མ་གཏོགས་ད་ལྟ་འདི་མངོན་པའི་གཞུང་ནས་བཤད་པའི་གི་ཐར་པ་ཆ་མཐུན་ཟེར་དུས་ད་ལམ་ཐམས་ཅད་ཀྱི་ཚོགས་ལམ་དེ་ལ་ཐར་པ་ཆ་མཐུན་ཟེར་གི་ཡོད་རེད་བ། འོ་དེ་ནང་བཞིན་དུ་ཕར་ཕྱིན་གྱི་གནས་སྐབས་སུ་ཡང་ཚོགས་ལམ་ཁྱད་པར་ཅན་དེ་ལ་དེ་ནི་ཐར་པ་ཆ་མཐུན་ཁྱད་པར་ཅན་རྒྱུད་ལ་སྐྱེ་བ་གསུངས་ཡོང་གི་འདུག་བ། དེ་འདྲ་བྱེད་དུས་ཙང་ནས་དེ་ཚོ་གི་ཐར་པ་ཆ་མཐུན་དེ་དེ་ནི་ཕྱི་རོལ་མུ་སྟེགས་པའི་རྒྱུད་ལ་ཡོད་གསུང་ཡག་གི་དོན་དག་དེ་ཡིན་ས་མ་རེད། འོ་ན་ད་ལྟ་ཞུས་པ་ནང་བཞིན་བྱས་ནས་ཐར་པ་ལ་དམིགས་པའི་གི་དགེ་རྩ་བསགས་པ་ཡོད་དུས་ཙང་ནས་དེ་ལ་ཐར་པ་ཆ་མཐུན་ཙམ་ཟེར་ནས་གསུངས་བཞག་པ་རེད། ད་ཐར་པ་ལ་དམིགས་པའི་གི་དགེ་རྩ་དེ་ཡོད་ཡོད་ག་རེད། གང་ཡིན་ཟེར་ན་ང་ཚོ་ནམ་རྒྱུན་འདི་ཕྱི་རོལ་མུ་སྟེགས་སྦྱོར་བ་པ་གི་གཞུང་དེ་འདྲའི་མ་རྩ་བ་ཁ་ཤས་ཀློག་ཡོང་འདུག་བ། ག་རེ་ཟེར་བ་རེད། བ་ཕྱུགས་བ་མོའི་མདོག་འདྲ་བ། གདུགས་མཁན་བཟུང་བའི་དབྱིབས་འདྲ་ཞིང་། ཐར་པ་ཡིན་པར་རྒྱལ་བས་བཤད་ཟེར་ནས། དེ་ནི་མུ་སྟེགས་སྦྱོར་བ་པས་ཀྱི་ཐར་པའི་གི་རྣམ་གཞག་བཤད་ཡོང་དུས་ཙང་ནས་ཐར་པ་ཟེར་ཡ་དེ་ནམ་མཁའི་ནང་ལ་ཡོད་རེད། ཁ་དོག་ཡང་དེ་ནི་དཀར་པོ་ཅིག་ཡོད་རེད་ཟེར་ཡ་འདྲ་བོ། དེ་ནི་དབྱིབས་ཡང་དེ་ནི་ཉི་གདུགས་ཡར་ཁ་བཀན་བཞག་པ་ནང་བཞིན་ཡོད་རེད། དེ་ནི་ང་རང་ཚོ་གི་ལམ་ཉམས་ལེན་བྱས་ཡོང་དུས་ཙང་ནས་དེའི་ཐར་པའི་གོ་འཕང་དེ་ལ་ང་ཚོ་སླེབས་ཐུབ་ཀྱི་རེད་ཟེར་ནས་ཐར་པའི་རྣམ་གཞག་ཅིག་མུ་སྟེགས་པའི་གཞུང་ལ་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་དེ་འདྲ་བོ་ཐར་པ་དེ་ཐོབ་ཡ་ཆེད་དུ་ཁོང་ཚོ་གིས་ཐར་པ་དེ་ལ་དམིགས་ནས་དགེ་རྩ་བསགས་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་བྱས་ནས་ཐར་པ་ལ་དམིགས་པའི་དགེ་རྩ་གཏན་ནས་ཡོད་མ་རེད་ཟེར་ན་དེ་འགྲིག་གི་མ་རེད་གསུངས་པ་དེ་རེད། དེ་ནས་ང་རང་ཚོ་གི་ད་ལྟ་འདི་ད་ཆ་མཐུན་གྱི་དགེ་བ་གསུམ་ཟེར། ཐར་པ་ཆ་མཐུན་དང་བསོད་ནམས་ཆ་མཐུན་དང་ངེས་འབྱིན་ཆ་མཐུན་ཟེར་ཡོང་དུས་ཙང་ནས་དེའི་སྐབས་ཀྱི་ཐར་པ་ཆ་མཐུན་ཟེར་ཡ་དེ། དེ་ནས་ང་ཚོ་ཐར་པ་ཟེར་ཡོང་དུས་ཙང་ནས་ཡང་དེ་ནས་དེ་དང་འདི་ད་འགོག་བདེན། འགོག་བདེན་ལ་དམིགས་ནས་དེ་འདྲ་བོ་དེ་རང་རྒྱུད་ལ་དེ་ནས་ཐོབ་པར་བྱ་བའི་ཆེད་དུ། དེ་ནས་བསགས་པའི་གི་དགེ་རྩ་ལ་སོགས་པ་ལྟ་བུ་གཅིག་གི་སྒོ་ནས་དེ་ནས་ཐར་པ་ཆ་མཐུན་གྱི་དགེ་རྩ་ཟེར་ནས་བཤད་དགོས་རེད་བ། ད་དེ་ཡིན་དུས་དེ་འདྲའི་གི་རྣམ་གཞག་འདྲ་བོ་དེ་ད་ཕྱི་རོལ་མུ་སྟེགས་པའི་གཞུང་ལ་ཡོད་རེད། ཡང་གསུང་གི་ཡོད་མ་རེད་ལ། འོ་ད་གདོད་མའི་གི་བོན་གྱི་སྒོ་ལ་ཞུགས་ན་ཡང་ད་དེ་འདྲ་བོ་ཡོད་རེད་ཟེར་ནས་གསུངས་བཞག་པ་དོན་དག་གཅིག་ཡིན་ས་མ་རེད་བསམ་སོང་རེད། དེ་བྱེད་དུས་དེ་ད་ལྟ་འདིའི་ཐར་པ་ཆ་མཐུན་ཟེར་ཡང་དེ་ཐར་པ་ཆ་མཐུན་ཙམ་པོ་བ་ལ་དགོངས་ནས་གསུངས་མེད་འགྲོ་བསམ་སོང་། ད་དེ་འདྲ་བྱས་ནས་གང་ལྟར་ཁྱེད་རྣམ་པ་ལ་དཔྱད་གཞི་འདྲ་བོ་ཅིག་ངས་ཞུ་གི་ཡོད་དེ་རེད། འོ་འདི་ནི་ཐར་པའི་ཆ་དང་མཐུན་པ་འགའ་ཞིག་ནི་ཡོད་པ་མི་འགལ་བར་བཞེད་དོ་ཟེར་ཡ་དེ་བྱས། ད་འདི་ནས་མདོར་གསུངས་20་པའི་སྐབས་སུ། ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་པའི་ཁྱད་པར་ཆོས་བདག་གི་ཕྱག་རྒྱ་བཞི་ལ་སོགས་པ་ཁྱད་པར་དུ་སྣ་ཚོགས་སུ་འདོད་པ་ཡིན་མོད་ཀྱི། འདིར་ནི་ཕྱི་ནང་གི་ཁྱད་པར་སྐྱབས་སུ་འགྲོ་བར་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་ད་གོང་དུ་མུ་སྟེགས་པ་ལ་ཡང་དགེ་བའི་བསྒྲུབ་བྱ་མང་པོ་ཡོད་པ་དེ་འདྲ་ཅིག་གསུངས་བཞག་པ་ཡིན་པ་རེད། ད་ཕ་དེ་མ་ཟད་དེ་ནི་ནང་པ་སངས་རྒྱས་པའི་གི་ཡང་མི་དགེ་བའི་གི་སྤྱོད་པ་མང་པོ་ཡོད་རེད། ནང་པ་སངས་རྒྱས་པ་ཡིན་མཁན་ལ་ཆོས་གཞུང་ནང་ལ་མི་དགེ་བ་བྱེད་དགོས་གསུངས་ཡོད་མ་རེད། ཡིན་ན་གང་ཟག་གི་ལག་ལེན་དབང་དུ་བྱས་ཡོང་དུས་ཙང་ནས་མི་དགེ་བ་ཡོད་ཆོག་གི་རེད། ལྟ་བ་ཡང་དེ་ནས་ཅིག་ཕྱིན་ཅི་ལོག་པ་དེ་འདྲ་ཡོད་ཆོག་གི་ཡོད་རེད། ལྟ་བ་རྟག་ཆད་ཀྱི་མཐའ་ལ་ལྷུང་བསྡད་པ་དེ་འདྲ་ཡང་ཡོད་ཆོག་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ནང་པ་སངས་རྒྱས་པ་ལ་གི་གང་ཟག་གི་རྒྱུད་ལ་ཡང་མི་དགེ་བ་དང་། དེ་ནས་དེ་ནང་བཞིན་ཐམས་ཅད་གྲུབ་མཐའ་འཛིན་པ་ཐམས་ཅད་རང་རྒྱུད་པ་གསུངས་པ་ནང་བཞིན་མུ་སྟེགས་པ་དང་ཆ་འདྲ་བའི་གི་རྟག་ཆད་ཀྱི་ལྟ་བ་དེ་འདྲ་ཡང་ཡོད་གསུངས་པ་དེ་དང་། ད་ལྟ་གོང་དུ་དེ་ནས་མུ་སྟེགས་པ་ལ་ཡང་དགེ་བའི་གི་བསྒྲུབ་བྱ་མང་པོ་ཡོད་རེད་གསུངས་བཞག་པ་ད་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་དེ་འདྲ་ཡིན་གྱི་ཡོད་ན་ད་ཕྱི་ནང་གཉིས་ཀྱི་ཁྱད་པར་དེ་ག་འདྲ་ཅིག་གི་ཐོག་ནས་བཤད་དགོས་རེད་ཟེར་ཡ་དེ་ལས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་ཕྱི་ནང་གཉིས་ཀྱི་ཁྱད་པར་དེ་ལ་ད་ལྟ་འདི་འདྲ་གསུངས་འདུག་ཆོས་བདག་གི་ཕྱག་རྒྱ་བཞི་ཁས་ལེན་མི་ལེན་གསུངས་པ་རེད། དཔེར་ན་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པ་ཁས་ལེན་མི་ལེན། ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་པ་ཁས་ལེན་མི་ལེན། ཆོས་ཐམས་ཅད་སྟོང་ཞིང་བདག་མེད་ཡིན་པ་ཁས་ལེན་མི་ལེན་ལ་སོགས་པ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་མི་ལེན་གྱི་ཐོག་ནས་ཕྱི་ནང་གཉིས་ཀྱི་ཁྱད་པར་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་གསུངས་པ་རེད། ཡང་ཁ་ཤས་ཀྱིས་ཟེར་ན་དེ་ནི་སྙིང་རྗེ་ཡོད་པ་དེ་ལ་ནང་པ་སངས་རྒྱས་པ་དང་སྙིང་རྗེ་མེད་པ་དེ་ལ་དེ་ནི་ཕྱི་རོལ་མུ་སྟེགས་པ་ཟེར་ནས་སྙིང་རྗེ་ཡོད་མེད་ཀྱི་ཐོག་ནས་ཁྱད་པར་ཕྱེ་མཁན་དེ་འདྲ་ཡང་ཡོང་གི་ཡོད་ས་རེད། ད་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ཐོག་ནས་ཕྱི་ནང་གཉིས་ཀྱི་ཁྱད་པར་ཅིག་ཕྱེ་དགོས་སོང་བ་ཡིན་ན། ད་ང་ཚོ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ནང་པ་མང་ཆེ་བ་ཅིག་ཕྱི་རོལ་མུ་སྟེགས་པ་ཆགས་འགྲོ་གི་རེད་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཡོད་མེད་ཀྱི་ཐོག་ནས་ཕྱི་ནང་གཉིས་ཀྱི་ཁྱད་པར་དེ་བཞེད་ཐུབ་མ་རེད། དེ་ཙམ་གྱིས་མ་ཚད་དེ་ནི་སྙིང་རྗེ་ཡོད་མེད་ཀྱི་ཐོག་ནས་ཁྱད་པར་ཕྱེ་དགོས་ན་ཡང་དེ་ཙམ་གྱིས་ཁྱད་པར་ཕྱེ་ཐུབ་ཀྱི་མ་རེད། སྙིང་རྗེ་ནི་ནང་པ་སངས་རྒྱས་པ་དེ་ཚོ་ལ་ཡང་ད་དུང་ཕྱི་རོལ་མུ་སྟེགས་པ་དེ་ཚོ་སྙིང་རྗེ་སྐྱེ་ཤེས་དང་མི་ཤེས་ཀྱི་ཁྱད་པར་ཅིག་རེད་མ་གཏོགས་པའི་སྙིང་རྗེ་གི་རྣམ་གཞག་དེ་ཚོ་ད་དུང་ཕྱི་རོལ་མུ་སྟེགས་པ་དེ་ཚོ་ཤུགས་ཆེ་བ་འདུག་བ་གསུང་གི་ཡོད་རེད། དེ་རེད། དཔེར་ན་ད་ལྟ་ང་རང་ཚོ་གི་ཅིག་ནང་པ་ཡིན་ཐེག་ཆེན་ཡིན་ཟེར་ང་ཚོ་ད་ཅིག་སྐད་ཆ་སྦོམ་པོ་འགྲོ་བཤད་འགྲོ་བསྡད་ཀྱི་རེད་མ་གཏོགས་པའི་དངོས་གནས་ཀྱི་དེ་ནས་ཅིག་སེམས་ཅན་རེ་རེ་གི་ཁ་ཡོད་ལག་ཡོད་ལ་དེ་ནས་ཅིག་སྲོག་སྐྱོབ་ཡ་ལ་སོགས་པའི་མཚོན་པའི་གི་སྙིང་རྗེ་འདྲ་བོ་ཅིག་ན་དེང་སང་དེ་ནས་ཅིག་ཡེ་ཤུ་གི་རྗེས་འབྲང་པ་རྣམས་དང་དེ་ནང་བཞིན་ཆོས་ལུགས་གཞན་གྱི་རྗེས་འབྲང་པ་རྣམས་དང་ཆོས་ལུགས་ཁས་མི་ལེན་པའི་གང་ཟག་ཤེས་དང་མི་ཤེས་ཀྱི་ཁྱད་པར་ཅིག་རེད་མ་གཏོགས་པའི་སྙིང་རྗེ་གི་རྣམ་གཞག་དེ་ཚོ་ད་དུང་ཕྱི་རོལ་མུ་སྟེགས་པ་དེ་ཚོ་ཤུགས་ཆེ་བ་འདུག་བ་གསུང་གི་ཡོད་རེད། དེ་རེད། དཔེར་ན་ད་ལྟ་ང་རང་ཚོ་གི་ཅིག་ནང་པ་ཡིན་ཐེག་ཆེན་ཡིན་ཟེར་ང་ཚོ་ད་ཅིག་སྐད་ཆ་སྦོམ་པོ་འགྲོ་བཤད་འགྲོ་བསྡད་ཀྱི་རེད་མ་གཏོགས་པའི་དངོས་གནས་ཀྱི་དེ་ནས་ཅིག་སེམས་ཅན་རེ་རེ་གི་ཁ་ཡོད་ལག་ཡོད་ལ་དེ་ནས་ཅིག་སྲོག་སྐྱོབ་ཡ་ལ་སོགས་པའི་མཚོན་པའི་གི་སྙིང་རྗེ་འདྲ་བོ་ཅིག་ན་དེང་སང་དེ་ནས་ཅིག་ཡེ་ཤུ་གི་རྗེས་འབྲང་པ་རྣམས་དང་དེ་ནང་བཞིན་ཆོས་ལུགས་གཞན་གྱི་རྗེས་འབྲང་པ་རྣམས་དང་ཆོས་ལུགས་ཁས་མི་ལེན་པའི་གང་ཟག་དེ་ཚོ་སྙིང་རྗེ་ཤུགས་ཆེ་བ་འདུག་བ། དཔེར་ན་ང་རང་ཚོ་འདྲ་བོ་ཅིག་ན་ཁྱི་ཅིག་འདི་ལྷང་ནང་འཛུལ་ཡོང་བ་ཡིན་ན་ད་དེ་མར་ཕུད་ཐུབ་ཡ་དང་དེ་ལ་རྡུང་རྒྱག་གཞུས་ན་ཨེ་དྲག་དེ་ལ་ཧམ་རོ་གཞུས་ན་ཨེ་དྲག་དེ་ལ་མཆུ་གཏོར་ན་ཨེ་དྲག་གང་ལྟར་མར་ཕྱི་ལོགས་ཅིག་ཕུད་ནས་འགྲོ་དགོས་རེད་བ། ད་ཁོང་ཚོ་འདྲ་བོ་ཅིག་ན་དེ་ཚོ་ཁྱི་ཅིག་སླེབས་ཡོང་ཡོང་ཡིན་ན་ཡང་ཕལ་ཆེར་མི་དང་གཅིག་པ་འདྲ་བོ་བྱས་ན་ཁོ་བསྡད་ས་གཅིག་ག་ལ་མཉམ་དུ་བསྡད་ནས་དེ་འདྲ་བྱས་ན་ཁོ་བརྩེ་བས་བསྐྱང་གི་ཡོད་རེད། ཕར་དེ་ཡིན་དུས་ཁོ་ཅིག་མཐོང་སྣང་འདྲ་བོ་གཅིག་གི་ཐོག་ནས་ཕྱི་རོལ་མུ་སྟེགས་པ་ཡིན་ན་ཡང་འདྲ་ཆོས་ལུགས་ཁས་ལེན་མཁན་ཡིན་ན་འདྲ་མི་ལེན་མཁན་ཡིན་ན་འོ་ད་དེ་ཚོ་ལ་སྙིང་རྗེ་དེ་ང་ཚོ་ལ་ཕལ་ཆེར་ད་ཅིག་འདི་ཐེག་ཆེན་གྱི་བློ་སྦྱོང་གི་ཐོག་ནས་བཤད་པའི་སྙིང་རྗེ་ནང་བཞིན་ད་ཡོད་མེད་གང་ཞིག་མ་གཏོགས་སྤྱིར་བཏང་གི་སྙིང་རྗེ་དེ་འདྲ་ཅིག་ཡོད་གསུངས་པ་རེད་བ། དེ་ཡིན་དུས་ཙང་ནས་དེ་ནས་སྙིང་རྗེ་ཡོད་མེད་ཀྱི་ཐོག་ནས་ཁྱད་པར་འཇོག་མི་ཐུབ་གསུངས་པ་རེད། ད་འོ་ན་གང་འདྲའི་ཅིག་གི་ཐོག་ནས་དེ་ནས་ད་ལྟ་འདི་ཕྱི་ནང་གཉིས་ཀྱི་ཁྱད་པར་དེ་ཤེས་དགོས་རེད་གསུངས་ཡོང་དུས་ཙང་ནས། དེ་ནས་གཙོ་བོ་སྐྱབས་སུ་འགྲོ་བ་འོ་ད་དེ་འདྲའི་ཡོད་མེད་ཅིག་གི་ཐོག་ནས་ དེ་ནས་ཕྱི་ནང་གཉིས་ཀྱི་ཁྱད་པར་དེ་ཤེས་དགོས་རེད་ཟེར་ཡ་ད་འདི་དེ་ནས་གཙོ་བོ་རེད། ད་འདི་ཡང་དེ་ནས་ཇོ་བོ་རྗེ་གི་དེ་ནས་བྱང་ཆུབ་ལམ་རིམ་ཟེར་ཡ་གི་དཔེ་ཆ་ཅིག་འདུག་བ། ནམ་རྒྱུན་ང་ཚོ་བྱང་ཆུབ་ལམ་སྒྲོན་ཟེར་དུས་གཞུང་དུམ་བུ་ཉུང་ཉུང་དེ་རེད་བ། ད་དེ་མ་ཡིན་པའི་གི་ད་ལྟ་དཔེ་ཆ་རྙིང་པ་ཅིག་གི་ནང་ལ་དེ་ནས་ཇོ་བོ་གི་བཀའ་འབུམ་དེ་འདྲ་འདུག་ད་ལྟ་TBS་ནང་ལ། དེའི་ནང་ལ་དེ་ནས་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་གི་དེ་ནས་གཞུང་ཅིག་འདུག་ད་དེ་གཞུང་དེ་རྩ་བ་དེ་ཕལ་ཆེར་དབུ་མ་འཇུག་པའི་རྩ་བ་ཙམ་མང་ཉུང་དེ་འདྲ་ཡོད་མཁན་ཅིག་འདུག་ད་དེའི་ནང་ལ་དེ་ནས་ཅིག་སྐྱེས་བུ་གསུམ་གྱི་ལམ་རིམ་ཆ་ཚང་བྱས་ནས་དེ་ནས་ད་ལྟ་སྐྱེས་བུ་ཆེན་པོ་གི་ལམ་རིམ་སྐབས་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་དང་ད་དེ་ནང་བཞིན་ལྟ་བའི་སྐོར་སྐྱོང་ཚུལ་དེ་ཚོ་མང་པོ་ཞིག་གསུངས་བཞག་པའི་གཞུང་ཅིག་འདུག་ད་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན་འདི་འདྲ་ཅིག་གསུངས་འདུག་ཕྱི་ནང་ཁྱད་པར་ཤེས་དང་ནང་པ་ཡི། ཡོན་ཏན་ཤེས་པས་བློ་ལྡོག་སྐྱབས་སུ་འགྲོ། སྐྱབས་སུ་འགྲོ་དགོས་རེད། ག་རེ་བྱས་ནས་ཟེར་ན་ཕྱི་དང་ནང་གི་ཁྱད་པར་ཤེས་ཡག་གི་ཆེད་དུ་སྐྱབས་སུ་འགྲོ་དགོས་རེད་གསུངས་འདུག་ཇོ་བོ་རྗེ་གིས་དེ་ནི་སྐྱབས་འགྲོ་དེ་གཙོ་བོ་ཕྱི་ནང་གི་ཁྱད་པར་འབྱེད་བྱེད་ལ་དེ་ནི་སྦྱར་ནས་གསུངས་ཡོང་གི་ཡོད་རེད། འོ་དེ་འདྲ་གཅིག་རེད། དེ་ནང་བཞིན་དེ་ནི་ད་ལྟ་འདི་ཇོ་བོ་རྗེ་གི་གསུང་དེ་འདྲའི་གི་དོན་དག་དེ་འགྲོ་མགོན་ཕག་མོ་གྲུ་པ་གིས་མར་འགྲེལ་ཡོང་དུས་ཙང་ནས་དེ་ནི་དཔེ་གནས་ལྔ་རིག་པའི་གི་པཎྜི་ཏ་ཆེན་པོ་ཅིག་ཡིན་གྱི་ཡོད་ན་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་ད་ཅིག་སྐྱབས་འགྲོའི་གི་བློ་དེ་འདྲ་ཅིག་མེད་སོང་བ་ཡིན་ན་ཁོ་གནས་ལྔ་རིག་པའི་གི་པཎྜི་ཏ་ཅིག་ཆགས་བསྡད་པ་ཡིན་ན་ཡང་འོ་ནང་པ་སངས་རྒྱས་པའི་གྲལ་ལ་ཚུད་ཀྱི་མ་རེད། དེ་ནས་ད་ལྟ་འདི་ད་ཡི་གེ་སྣ་གཅིག་ཡང་མི་ཤེས་པའི་གི་བླུན་པོ་བ་ལང་གི་རྫི་འདྲ་བོ་ཅིག་ཡིན་ན་ཡང་སངས་རྒྱས་ལ་དེ་ནས་ཅིག་ད་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ་བསྡད་མཁན། དགེ་འདུན་ལ་སྐྱབས་སུ་འགྲོ་བསྡད་མཁན་དེ་ཡང་ཁོ་ཅིག་ཡ་གི་སངས་རྒྱས་ཟེར་ཡ་ཅིག་དང་ཆོས་ཟེར་ཡ་ཅིག་དང་དགེ་འདུན་ཟེར་ཡ་གི་མཚན་ཉིད་ཆ་ཚང་ཅིག་བློ་ངོ་ལ་མ་ངེས་པ་ཡིན་ན་ཡང་མོས་པ་ཡིད་བྱེད་སྒོ་ནས་སྐྱབས་སུ་འགྲོ་བསྡད་མཁན་ཅིག་ཡོད་པ་ཡིན་ན་ནང་པ་སངས་རྒྱས་པའི་གྲལ་ལ་ཚུད་ཀྱི་རེད་ཟེར་ནས་འགྲོ་མགོན་ཕག་གྲུས་དེ་འདྲ་གསུངས་པ་རེད། ད་དེ་ཚོ་དེ་ནས་ཅིག་དགོངས་པ་གཞི་ལ་བཞག་ནས་དེ་ནས་འཇིག་རྟེན་གསུམ་མགོན་ཁོང་རང་གིས་ཡང་ཉམས་མྱོང་གི་ཐོག་ནས་འོ་ད་ཕྱི་ནང་གཉིས་ཀྱི་ཁྱད་པར་དེ་སྐྱབས་སུ་འགྲོ་བ་ཡོད་མེད་ཀྱི་ཐོག་ནས་དེ་ནས་ཁྱད་པར་འབྱེད་དགོས་རེད་ཟེར་ཡ་འོ་ད་དེ་འདྲ་ཅིག་གསུངས་པ་སྐྱབས་སུ་འགྲོ་བར་བཞེད་དོ། ད་དེ་ནས་ད་ལྟ་འདི་ལ་དེ་ནས་ལྷན་ཐབས་ཅིག་ཡོད་རེད། ལྷན་ཐབས་མདོར་གསུངས་11་པ་དེ་ཡར་སྦྱར་དགོས་རེད། དེ་ལ་ག་རེ་གསུངས་པ་རེད་ཟེར་ན། ཕྱི་རོལ་པ་ལ་སྡོམ་པ་དང་སྙིང་རྗེ་གང་ཡང་ཡོད་པ་མ་ཡིན་ཏེ། མུ་སྟེགས་ཀྱི་ཉམས་སུ་བླང་བྱ་ཐམས་ཅད་སྤོང་བྱ་ཡིན་ཞེས་ཟེར་རོ། ད་ཁ་ཤས་ཀྱིས་འོ་ད་ཕྱི་རོལ་མུ་སྟེགས་པ་ལ་སྡོམ་པ་དམ་ཚིག་ཟེར་ནས་གསུངས་བསྡད་ཡ་ཟེར་གང་ཡོད་མ་རེད། སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེ་བསྡད་ཡ་དེ་འདྲ་ཡང་ཡོད་མ་རེད། འོ་ད་དེ་འདྲ་ཡིན་དུས་ལམ་དམན་པ་ཅིག་རེད་ཟེར་ནས་དེ་ནི་ཡང་གནས་ཚུལ་མ་ཤེས་པའི་ཐོག་ནས་སྐད་ཆ་འདྲ་མི་འདྲ་མང་པོ་ཞིག་བཤད་བསྡད་ཀྱི་འདུག་གསུངས་པ་རེད། ད་འདི་ལ་འཇིག་རྟེན་གསུམ་མགོན་གྱིས་མུ་སྟེགས་ཀྱི་ཉམས་སུ་བླང་བྱ་ཐམས་ཅད་ད་སྤང་བྱ་ཡིན་ཟེར་མཁན་དེ་ལ་འདི་ནི་སྡོམ་པ་བསྲུང་བ་དང་སྙིང་རྗེ་ཕྱི་རོལ་པ་ལ་ཡང་ཡོད་པར་བཞེད་དོ། དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ད་ནམ་རྒྱུན་སྡོམ་པ་དེ་ལ་འཇིགས་སྐྱོབ་ཀྱི་སྡོམ་པ་དང་ལེགས་སྨོན་གྱི་སྡོམ་པ་དང་ངེས་འབྱུང་གི་སྡོམ་པ་ཟེར་ན་ད་སྡོམ་པ་གསུམ་བཤད་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་ད་ཅིག་ངེས་འབྱུང་གི་སྡོམ་པ་དེ་ད་ཡོད་ཟེར་ནས་གསུངས་བཞག་པ་ལྟ་བུ་དེ་འདྲ་ཅིག་ཡིན་དགོས་ས་མ་རེད། ད་ངེས་འབྱུང་གི་སྡོམ་པ་འདྲ་བོ་ཅིག་ཡིན་ན་དང་པོ་གཞི་བཞག་ས་འདྲ་བོ་དེ་སྐྱབས་འགྲོ་ནས་ཡར་འགོ་བཙུགས་དགོས་རེད་བ། སྡོམ་པ་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་བ་ལ་མེད་ཟེར་ནས་གསུངས་ཡོང་དུས་ངེས་འབྱུང་གི་ཀུན་ནས་བསླངས་ལ་ད་སོ་སོ་ཐར་པའི་སྡོམ་པ་ཟེར་ཡ་དེ་སྐྱབས་འགྲོ་སྔོན་སོང་གི་སྒོ་ནས་གྲུབ་དགོས་པ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ཡོད་གསུང་གི་ཡོད་མ་རེད། སྤྱི་ཡོངས་ཀྱི་ཆ་ནས་དེ་ནི་སྡོམ་པ་སྲུང་ཡ་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྡོམ་པ་སྲུང་བ་དང་དེ་ནང་བཞིན་དེ་ནི་སྙིང་རྗེ་ཡང་ཡོད་གསུངས་པ་དང་སྙིང་རྗེ་ཡོད་པ་དེ་ཚོ་གང་ཅིའི་སྤྱི་དང་ཞུས་ཡིན་པ་དེ་ནི་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་གླེང་གཞི་ཅིག་དྲན་ཡོང་གི་འདུག་བ། སྔོན་མ་དེ་ནི་ད་ལྟ་འདི་ཕྱི་རོལ་མུ་སྟེགས་པའི་གི་སློབ་དཔོན་བཅུ་རི་བོ་གངས་ཅན་ལ་ཕེབས་པ་རེད། ད་རི་བོ་གངས་ཅན་ཞེས་ང་ཚོ་གངས་རིན་པོ་ཆེ་ལ་སྒོམ་རྒྱག་ག་ཕེབས་པ་རེད་གསུངས་པ་རེད། དེ་ཕེབས་ཡོང་དུས་ཙང་ནས་དེ་ནས་ད་གངས་རིན་པོ་ཆེ་ལ་དགུན་ཁ་པའི་གནམ་གཤིས་གྲང་མོ་དེ་འདྲ་ཅིག་ཡོང་དུས་དེ་ནས་དགུ་དེའི་སྐབས་སུ་གནམ་གྲང་ཐལ་ཁོ་ནས་ཤི་སོང་བ་རེད། ཕྱི་རོལ་མུ་སྟེགས་པ་དགུ། དེ་ནས་གཅིག་ལྷག་ཡོང་དུས་ཙང་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དེ་ནས་དེ་ལ་ཅིག་ཚོད་བགམ་འདྲ་བོ་བྱེད་ཡ་ཚོད་ལྟ་འདྲ་བོ་བྱེད་ཡ་ཆེད་དུ། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དཔེ་ཅིག་ད་ཉལ་ས་དྲོན་པོ་ཅིག་སྤྲུལ། ཕྱོགས་གཅིག་ལ་རླུང་གིས་དེ་ནས་དཀའ་ངལ་ཁྱོན་ནས་མི་འཕྲད་པའི་གི་ཉལ་ས་དྲོན་པོ་ཅིག་སྤྲུལ། དེའི་ནང་ན་དེ་ནས་ཁྱི་ཅིག་ཡོད་པ་ཅིག་སྤྲུལ། དེ་ནས་ཚུར་ཕྱོགས་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་ཁོ་རང་མི་ཡི་གཟུགས་སུ་བསྟན་ནས་དེ་ནས་ད་ཅི་ཕྱི་རོལ་མུ་སྟེགས་པ་གཅིག་ལྷག་མ་དེ་ད་ཁོ་ཡང་གྲང་ནས་ཕལ་ཆེར་ཤི་འགྲོ་ཡོད་དུས་ཙང་ནས་དེ་ལ་ད་ཁྱོད་རང་དེ་ནས་ཨེ་འདྲ་བྱས་ནས་མ་བསྡད། ཕར་ཕྱོགས་དེ་ནས་དེ་ནས་གདན་ལ་སོགས་པའི་གི་ད་དུག་ལོག་དྲོན་པོ་ཅིག་བཞག་འདུག་བ་ཟེར། དེ་ནང་ལ་ཁྱི་ཅིག་ཉལ་འདུག་བ། འདི་ཁྱི་དེ་ཕར་བཏོན་ནས་ཁྱོད་རང་དེ་ནང་ལ་བསྡད་ད་དེ་ནས་ཁྱོད་རང་ཤི་གི་མ་རེད་ཟེར་ཡོང་དུས་ཙང་ནས་དེ་ནས་ཕྱི་རོལ་མུ་སྟེགས་པ་དེ་གིས་འོ་ད་ང་ད་ཤི་ན་ཤི་ཟེར། ཡིན་ན་ཡང་ད་ཅིག་ང་ལ་བརྟེན་ནས་ཁྱི་དེ་ཤི་སོང་བ་ཡིན་ན་དེ་ནི་འགྲིག་གི་མ་རེད། ཁོ་སྙིང་རྗེ་ཟེར་ནས་འོ་ད་དེ་འདྲའི་གི་དཔེ་ཅིག་སྙིང་རྗེ་གི་ཤུགས་ནུས་པ་ཆེན་པོ་དེ་ནུས་པ་ཟེར་བ་རུ་བློ་དེ་འདྲའི་ཆེན་པོ་ཡོད་པ་དེ་ཡང་ད་དེའི་གླེང་གཞི་སྒོ་ནས་གྲུབ་ཡོང་གི་འདུག་གསུངས་པ། ད་དེ་འདྲའི་བྱེད་དུས་ཙང་ནས་དེ་ནི་ཕྱི་རོལ་མུ་སྟེགས་པ་ལ་སོགས་པ་ལ་སྙིང་རྗེ་ལ་སོགས་པ་གང་ཡང་ཡོད་མ་རེད་ཟེར་ནས་གསུང་ཡ་དེ་དེ་ནི་ད་ལྟ་འདི་ད་ཅིག་དངོས་ཡོད་གནས་ཚུལ་དེ་འདྲ་མ་རེད་གསུངས་པ། འདི་ནི་སྡོམ་པ་བསྲུང་བ་དང་སྙིང་རྗེ་ཕྱི་རོལ་པ་ལ་ཡང་ཡོད་པར་བཞེད་དོ། འོ་ད་དེ་ཅིག་ད་འདི་ནས་མར་དེ་ནས་མདོར་གསུངས་21་པ་དེ་ཐེག་པ་ཆེ་ཆུང་གི་ཁྱད་པར་དེ་ནི་སེམས་བསྐྱེད་ཡིན་གསུང་ཡ་ད་དེ་རེད། ད་ཐེག་པ་ཆེ་ཆུང་གི་ཁྱད་པར་སེམས་བསྐྱེད་ཡིན་གསུང་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་གཙོ་བོ་ད་མཁས་པ་གཞན་དག་ཟེར་བ་ཁ་ཤས་ཀྱིས་ཟེར་ཡོང་དུས་ཐེག་པ་ཆེ་ཆུང་གི་ཁྱད་པར་དེ། དེ་ནས་ད་ལྟ་འདི་ད་མདོ་སྡེ་རྒྱན་ནས་སྐབས་སུ་དམིགས་པ་ཆེ་བ་དང་ སྒྲུབ་པ་ཆེ་བ་དང་བརྩོན་འགྲུས་ཆེ་བ་དང་ཡེ་ཤེས་ཆེ་བ་ཟེར་ནས་དེ་ནི་ཆེན་པོ་བདུན་ཟེར་ནས་གསུངས་ཡོང་གི་ཡོད་པ། ད་དེ་ལ་སོགས་པའི་སྒོ་ནས་དེ་ནི་ཅིག་ཁྱད་པར་དུ་འཕགས་པ་རེད་གསུང་ཡང་འདྲ་བོ་དང་། ཡང་ན་དེ་ནི་ཐེག་པ་ཆེ་ཆུང་གི་ཁྱད་པར་དེ་ལ་ལམ་དེ་ནས་བྱང་ཆུབ་མཆོག་གི་ཆོས་37། ད་འདི་ན་གསུངས་པ་ནང་བཞིན་ཡིན་ན་བྱང་ཆུབ་མཆོག་གི་ཆོས་37ཉམས་སུ་ལེན་མཁན་དེ་ལ་དེ་ནི་ཐེག་པ་ཆུང་ངུ་དང་། སྦྱིན་སོགས་ཕར་ཕྱིན་10ལ་སོགས་པ་ཉམས་སུ་ལེན་མཁན། ཕར་ཕྱིན་དྲུག་གམ་ཕར་ཕྱིན་10ལ་སོགས་པ་ཉམས་སུ་ལེན་མཁན་དེ་འདྲ་བྱས་ནས་ཡར་ལམ་འགྲོ་མཁན་དེ་ལ་དེ་ནི་ཐེག་པ་ཆེན་པོ་ཟེར་བཤད་དགོས་རེད་ཟེར་ན། ད་ཐེག་པ་ཆེ་ཆུང་དེ་ཡང་ལམ་བགྲོད་ཚུལ་གྱི་ཐོག་ནས་ལམ་གྱི་ཉམས་ལེན་གྱི་ཐོག་ནས་འོ་ད་མ་འདྲ་བ་ཡོད་ཚུལ་གསུངས་པ་ལྟ་བུ། ད་དེ་འདྲ་བྱས་ནས་དེ་ནི་ཁྱད་པར་ཅིག་བཤད་ཡོང་གི་ཡོད་རེད། འོ་དེ་ནང་བཞིན་དུ་དེ་ནི་དེ་དང་དེ་ད་ཐེག་པ་ཆེ་ཆུང་ཟེར་ཡ་དེ་སྙིང་རྗེ་ཆེ་ཆུང་སྒོ་ནས་ཡང་ཅིག་གསུང་ཡ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་ནས་དེ་ན་འདི་ནས་འཇིག་རྟེན་གསུམ་མགོན་གྱིས་ད་འདི་ནི་ཐེག་པ་ཆེ་ཆུང་གི་ཁྱད་པར་སེམས་བསྐྱེད་དེ་བཞེད་དོ་ཟེར་ཡ་དེ་གསུངས། དེ་གསུངས་དུས་ཙམ་ནས་སྤྱིར་བཏང་དེ་ནས་བྱང་ཆུབ་མཆོག་གི་ཆོས་37ཟེར་ཡ་དེ་དེ་ནས་ཉན་ཐོས་ཀྱི་ཉམས་ལེན་གཅིག་པོ་ཡང་མ་རེད། གང་ཡིན་ཟེར་ན་དེ་ནས་ཐེག་པ་ཐམས་ཅད་ཀྱི་ལམ་དེ་བྱང་ཆུབ་མཆོག་གི་ཆོས་37ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་ནས་དེ་ནས་བྱང་ཆུབ་མཆོག་གི་ཆོས་37དེ་ལམ་ལ་སྦྱར་ནས་དེ་ནས་མངོན་པ་མཛོད་ཀྱི་གནས་སྐབས་སུ་ཡང་གསུངས་ཡོད་རེད་ལ། མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་ཡང་གསུངས་ཡོང་གི་འདུག་བ། ད་དེ་ལ་དེ་ནས་ཅིག་ཐེག་པ་ཆེ་ཆུང་གི་གྲུབ་མཐའི་གི་དབང་གིས་ལམ་ལ་ཕར་སྦྱར་ཚུལ་ཏོག་ཙམ་མ་འདྲ་བ་ཡོད་རེད་བ། དཔེར་ན་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་དྲན་པ་ཉེར་བཞག་བཞི། དེ་ནས་ཅིག་ཚོགས་ལམ་གྱི་སྐབས་ཟེར་ཡང་འདྲ་བོ། དེ་ནས་དེ་ནང་བཞིན་ད་ལྟ་འདི་ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ་ཟེར་ཡ་དེ་ཚོ་དེ་དེ་ནས་སྦྱོར་ལམ་བཞི་ལ་སྦྱར་ཡང་འདྲ་བོ། དེ་ནས་ད་ལྟ་འདི་བྱང་ཆུབ་ཀྱི་ཡན་ལག་བདུན་དང་འཕགས་ལམ་ཡན་ལག་བརྒྱད་ཟེར་དུས་འཕགས་ལམ་ཡན་ལག་བརྒྱད་དེ་མཐོང་ལམ་ལ་སྦྱར། བྱང་ཆུབ་ཡན་ལག་བརྒྱད་དེ་བདུན་དེ་དེ་ནས་ད་ལྟ་འདི་སྒོམ་ལམ་ལ་སྦྱར་ནས་གསུངས་ཡང་འདྲ་བོ། ད་དེ་འདྲའི་གི་རྣམ་གཞག་ཅིག་ཡོང་གི་ཡོད་རེད། དེ་ནས་ཀུན་བཏུས་ཀྱི་ནང་འདྲ་བོ་ཅིག་ཡིན་ན། དྲན་པ་ཉེར་བཞག་བཞི་དེ་ཚོགས་ལམ་ཆུང་ངུ། ཡང་དག་སྤོང་བ་བཞི་དེ་ཚོགས་ལམ་འབྲིང་པོ། རྫུ་འཕྲུལ་རྐང་པ་བཞི་དེ་དེ་ནས་ཚོགས་ལམ་ཆེན་པོ། དེ་ནས་དབང་པོ་ལྔ་དེ་སྦྱོར་ལམ་དྲོད་དང་རྩེ་མོ། སྟོབས་ལྔ་དེ་བཟོད་པ་ཆོས་མཆོག་བྱང་ཆུབ་ཡན་ལག་བདུན་དེ་མཐོང་ལམ། འཕགས་ལམ་ཡན་ལག་བརྒྱད་དེ་སྒོམ་ལམ་ལ་སྦྱར་ནས། དེ་ད་ལྟ་ང་ཚོ་དྭགས་པོ་རིན་པོ་ཆེ་གི་མཐར་ཕྱིན་ནང་ལ་མར་གསུངས་བཞག་པ་ནང་བཞིན་བྱེད་དུས། དེ་ནས་ཅིག་བྱང་ཆུབ་མཆོག་གི་ཆོས་37དེ་ལམ་ལ་སྦྱར་ཚུལ་ལ་དེ་ནས་ཅིག་ད་མངོན་པ་གོང་འོག་གཉིས་ལ་ཏོག་ཙམ་མ་འདྲ་བ་ཡོད་རེད་མ་གཏོགས་པའི་དེ་ཐམས་ཅད་དེ་ཐེག་པ་གསུམ་ཀའི་གི་ལམ་གྱི་རིམ་པ་ཡིན་པ་ལ་ཚང་མ་གཅིག་མཚུངས་རེད་མ་གཏོགས། བྱང་ཆུབ་མཆོག་གི་ཆོས་37དེ་ཉན་ཐོས་ཀྱི་ལམ་རྐྱང་པ་རེད་ཟེར་ནས་གསུངས་བཞག་པ་དེ་འདྲ་གང་ཡང་མེད་ཡོང་གི་ཡོད་རེད། དེ་ཡིན་ཙང་བྱང་ཆུབ་37སྒོ་ནས་ལམ་བགྲོད་པ་དེ་གི་ཙམ་གྱིས་ཐེག་པ་དམན་པ་དེ་ལ་ཡང་བཞག་མི་ཐུབ་ཡོང་གི་ཡོད་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གསུངས་ཡོང་དུས་ཙམ་ན་ད་ཕར་ཕྱིན་དྲུག་ཟེར་ཡ་དེ་ལ་སྤྱིར་བཏང་དེ་ནས་ཅིག་ཉན་ཐོས་ཐེག་པའི་ལམ་ལ་ནི་ཕ་རོལ་ཕྱིན་པའི་མིང་ཡང་མེད་ཟེར་ནས། ད་ཕར་ཕྱིན་མཚན་ཉིད་པ་འདྲ་བོ་ཅིག་ཉན་རང་གི་ལམ་ལ་བཤད་ཡ་ཡོད་མ་རེད་མ་གཏོགས། སྤྱིར་བཏང་གི་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་ལ་སོགས་པ་དེ་ཚོ་དེ་ཡང་ད་ཉན་རང་ལ་སོགས་པ་དེ་འདྲ་ལ་ཡང་ཡོད་ཆོག་གི་ཡོད་རེད། དེ་ཙམ་གྱིས་མ་ཟད་དཔེར་ན་སྦྱིན་པ་གཏོང་བའི་སྐབས་སུ་ཡང་སྟོང་ཉིད་ཀྱི་ལྟ་བ་དང་བདག་མེད་ཀྱི་ལྟ་བས་རྩིས་ཟིན་བསྡད་པའི་སྦྱིན་པ་དེ་འདྲ་དེ་ཉན་རང་ལ་སོགས་པ་ལ་ཡང་ཡོད་ཆོག་གི་ཡོད་རེད་བ། འོ་ད་དེ་འདྲ་བྱེད་དུས་ཙང་ནས་ཅིག་ཕར་ཕྱིན་རྗེས་མཐུན་པ་ཙམ་ཉམས་སུ་ལེན་མི་ལེན་ལ་སོགས་པ་ད་དེ་འདྲའི་སྒོ་ནས་ཡང་དེ་ནི་ཐེག་པ་ཆེ་ཆུང་གི་ཁྱད་པར་དེ་བཞག་མ་ཐུབ་སོང་བ་ཡིན་པ་རེད། འོ་དེ་གཅིག་རེད། དེ་ནས་དེ་ཡིན་དུས་ད་ལྟ་ང་ཚོ་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་ལ་ཉན་རང་ལ་དེ་ནས་སྙིང་རྗེ་ཆེན་པོ་ཡོད་རེད་ཟེར་ནས་གསུང་ཡ་ཅིག་གདའ་བ། ཉན་རང་ལ་ཡང་སྙིང་རྗེ་ཆེན་པོ་ཡོད་རེད། དེ་ཙམ་མ་ཟད་ཕྱི་རོལ་མུ་སྟེགས་པ་ལ་ཡང་སྙིང་རྗེ་ཆེན་པོ་ཡོད་རེད་གསུང་ཡ་འདྲ་བོ་དེ་འདྲ་ཅིག་རེད། དེ་བྱེད་དུས་ད་ལྟ་འདི་ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་ལ་འདི་འདྲ་བྱས་ནས་ཕར་གཟིགས་ཤོག་དང་། དེ་ནས་གཞི་ལ་སྦྱར་ས་དེ་ལ་ཁག་མ་འདྲ་བ་གཉིས་ཡོང་གི་འདུག་བ། གཅིག་ད་ལྟ་འདི་དབུ་མ་འཇུག་པའི་གི་སྐབས་འདྲ་བོ། དབུ་མ་འཇུག་པའི་རང་འགྲེལ་ནས་འདི་གསུངས་ཡོད་བ། སངས་རྒྱས་ཉིད་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་ཟེར་ནས་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པའི་ནང་གི་དེ་ནི་དང་པོ་བཤད་ཡོང་ཡག་གི་སྙིང་རྗེ་ཆེན་པོ་ཟེར་ཡ་དེ་དང་། ད་ལྟ་ང་རང་ཚོ་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་དུ་ཕྱི་རོལ་མུ་སྟེགས་པ་ལ་སོགས་པ་ལ་སྙིང་རྗེ་ཆེན་པོ་ཡོད་རེད་གསུངས་ཡོད། སྙིང་རྗེ་ཆེན་པོ་གཉིས་པོ་དེ་ཁོ་མིང་གི་ཆ་ནས་གཅིག་པ་འདྲ་བོ་ཅིག་འདུག་ད་ཡིན་ན་དོན་ངོས་འཛིན་བྱེད་ཡོང་དུས་ཏོག་ཙམ་ཁ་ཁ་འདྲ་བོ་ཅིག་རེད། ད་ལྟ་ང་རང་ཚོ་གི་སྙིང་རྗེ་ཆེན་པོ་ཟེར་དགོངས་གཅིག་འགྲེལ་བ་དེ་ཚོ་ནང་གསུངས་ཡོང་ཡ་དེ་སྙིང་རྗེ་ཤུགས་དྲག་པོ་དེ་ལ་གོ་རེད། དཔེར་ན་སེམས་ཅན་གཅིག་དེ་ནས་པའི་རྐང་པ་ཆག་ལག་པ་གོག་ཏུ་ཡོད་ན། ད་དེ་འདྲའི་ཅིག་ལ་དམིགས་ནས་ང་ཚོ་བཟོད་མི་ཐུབ་པའི་སྙིང་རྗེ་སྐྱེ་ཡོང་བ་འདྲ་བོ་ཅིག་ཡིན་ན། དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་དེ་ལ་སྙིང་རྗེ་ཆེན་པོ་ཟེར་ནས་མིང་བཏགས་ཀྱི་རེད། དེ་དུས་ཁོ་ཤུགས་དྲག་ཡིན་པའི་གི་ཐོག་ནས་སྙིང་རྗེ་ཆེན་པོ་གསུང་གི་ཡོད་རེད། ད་དཔེར་ན་དབུ་མ་འཇུག་པ་ལ་སོགས་པའི་ནང་ནས་དེ་ནི་སངས་རྒྱས་ཉིད་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་ཟེར་ཡ་དེ། ད་དཔེ་སེམས་ཅན་ཚད་མེད་པ་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དེ་ནི་སྡུག་བསྔལ་རྒྱུ་དང་བཅས་པ་གྲོལ་བར་འདོད་པའི་གི་ད་བློ་འདྲ་བོ་ཅིག་ལ་དེ་ནི་སྙིང་རྗེ་ཆེན་པོ་ཟེར་ནས་བཤད་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ཡང་ཅིག་སྙིང་རྗེ་ཆེན་པོ་ཟེར་ཡོང་དུས་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་དང་དེ་ནི་དབུ་མ་འཇུག་པ་རང་འགྲེལ་ནང་ཚོ་ཕར་ཞིབ་ཕྲ་འཆད་དགོས་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཅིག་འདུག་འོ་དེ་འདྲ་ཡིན་དུས་གང་ལྟར་ཡང་ད་དེ་ཚོའི་ཐོག་ནས་ཁྱད་པར་ཕྱེ་མི་ཐུབ་གསུངས་པ་རེད། འོ་ན་གང་འདྲའི་སྒོ་ནས་ཁྱད་པར་ཕྱེ་དགོས་རེད་གསུངས་དུས། འདིར་ཐེག་པ་ཆེ་ཆུང་གི་ཁྱད་པར་དེ་སེམས་བསྐྱེད་དུ་བཞེད་དོ་གསུངས་པ་དེ་རེད། ག་རེ་ཟེར་ན། ང་ཚོ་ནམ་རྒྱུན་འདི་གསུང་གི་འདུག་བ། སྤྱིར་དེ་ནས་ཐར་ལམ་གྱི་འཇུག་སྒོ་དང་སྲོག་ཤིང་འདྲ་བོ་དེ། དེ་ནས་ངེས་འབྱུང་གི་སེམས་དེ་རེད། ངེས་འབྱུང་གི་སེམས་དེ་མེད་སོང་བ་ཡིན་ན་ཐར་པའི་ལམ་ལ་ཚུད་ཐུབ་ཡོད་ས་མ་རེད། དེ་ཡིན་དུས་ཙང་ནས་ངེས་འབྱུང་གི་ད་བློ་དེ་ཐར་ལམ་གྱི་འཇུག་སྒོའམ་སྲོག་ཤིང་། དེ་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོའམ་སྲོག་ཤིང་། དེ་ནས་ད་ལྟ་འདི་གསང་སྔགས་ཀྱི་དབང་དེ། ད་ལྟ་འདི་ད་སྔགས་ཀྱི་ འཇུག་སྒོ་དང་སྲོག་ཤིང་འདྲ་བོ་ད་དེ་འདྲ་ཅིག་རེད་འདུག་ཡོད་རེད་གསུང་གི་འདུག་བ། དེ་བྱེད་དུས་ཙང་ནས་ཐེག་པ་ཆེན་པོའི་གི་ལམ་འདྲ་བོ་ཅིག་ལ་ཁོ་ཚུད་དགོས་ཀྱི་ཡོད་ན། གང་ཟག་དེ་ཐེག་ཆེན་གྱི་གྲལ་ལ་ཚུད་དགོས་ཀྱི་ཡོད་ན། ད་བྱང་ཆུབ་ཀྱི་སེམས་ཡོད་པ་དང་མེད་པ་ཟེར་གཞན་དོན་དོན་གཉེར་གྱི་བློ་དེ་ཡོད་མེད་ཀྱི་ཐོག་ནས་དེ་ནས་དེ་དང་དེ་ད་ཐེག་པ་ཆེ་ཆུང་ཟེར་ནས་བཤད་དགོས་རེད་མ་གཏོགས་པའི་གཞན་དག་དེ་ནས་ཅིག་པའི་ལྟ་བ་མཐོན་པོ་ཡོད་པ་བདག་མེད་གཉིས་ཆར་ཁས་ལེན་མི་ལེན་ཟེར་ཡ་འདྲ་བོ་དང་། བདག་མེད་གཉིས་ཀ་རྟོགས་མ་རྟོགས་ཟེར་ཡ་ད་དེ་ཚོའི་སྒོ་ནས་དེ་ནས་ཉན་རང་དང་ཐེག་པ་ལ་སོགས་པ་དེ་བོ་ད་དེ་འདྲའི་གི་རྣམ་གཞག་ཅིག་བཞག་མ་ཐུབ་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་དེ་ཐ་ན་དེ་ནས་འཇིག་རྟེན་གསུམ་མགོན་གྱི་ཐེག་པ་ཆེ་ཆུང་གི་ཁྱད་པར་སེམས་བསྐྱེད་དུ་བཤད་དོ་ཟེར་ཡ་དེ་གཅིག་རེད། དེ་ནས་འདིའི་སྐབས་སུ་ང་ཚོ་དཔེར་ན་ཅིག་ད་ད་དུང་ཐུགས་བསམ་ཕར་རྒྱ་ཆེ་ཙམ་བཞེས་ཡ་འདྲ་བོ་ཅིག་ལ་ཐུགས་ཕན་གསོ་ས་རེད་བསམ་བསམ་འདུག་ག་རེ་ཟེར་ན་ད་ལྟ་འདི་རྗེ་རིན་པོ་ཆེ་གིས་དེ་ནས་ལམ་རིམ་ཆེན་མོ་གི་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་དེ་འདྲ་གསུངས་ཡོང་དུས་ཙང་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་ཆོས་ཐེག་པ་ཆེན་པོ་ཟེར་ཡ་དེ་ལ་མདོ་མཚན་ཉིད་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པའི་གི་ད་ཆོས་རྣམ་པ་གཉིས་པོ་དེ་ཐེག་པ་ཆེན་པོ་ཟེར་ཡ་དེ་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་གཉིས་པོ་གང་འདྲའི་ཅིག་གི་སྒོ་ལ་ཞུགས་སོང་བ་ཡིན་ན་ཡང་དང་པོ་འཇུག་སྒོ་ངོ་མ་དེ་བྱང་ཆུབ་ཀྱི་སེམས་ལ་ཡར་ཞུགས་དགོས་ཀྱི་རེད། དེ་ཡིན་དུས་དེ་ནས་ད་ལྟ་འདི་རྟེན་གྱི་གང་ཟག་ཅིག་ལ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ལ་ཅིག་ཞུགས་སོང་བ་ཡིན་ན་དེ་དུས་ཐེག་ཆེན་གྱི་གྲལ་ལ་ཚུད་པའི་གི་ཚད་བཞག་དགོས་རེད། ནམ་ཞིག་བྱང་ཆུབ་སེམས་ཀྱི་ཐོག་ནས་ཕར་ཅིག་ཐོན་སོང་བ་ཡིན་ན་ཐེག་པ་ཆེན་པོ་གི་གྲལ་ནས་ཕར་ཐོན་སོང་བའི་ཚད་ལ་བཞག་དགོས་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་ད་ལྟ་འདི་སེམས་བསྐྱེད་ཡོད་མེད་ཀྱི་ཐོག་ནས་ཐེག་པ་ཆེ་ཆུང་ཡིན་པ་དེ་འདྲ་ཅིག་བཞག་དགོས་ཡ་འདྲ་བོ་དང་། ཐེག་ཆེན་གྱི་གྲལ་ལ་ཚུད་དང་མ་ཚུད་ཟེར་ཡ་འདི་སེམས་བསྐྱེད་རྒྱུད་ལ་སྐྱེས་པ་ཙམ་གྱི་སྒོ་ནས་དེ་ནི་ཐེག་ཆེན་གྲལ་ལ་ཚུད་འགྲོ་བ་ལྟ་བུ། ནམ་ཞིག་གི་ཚེ་ན་ཐེག་ཆེན་སེམས་བསྐྱེད་དེ་ཕར་སྟོངས་སོང་བ་ཡིན་ན་དེ་དུས་ཐེག་པ་ཆེན་པོ་གྲལ་ནས་མར་དེ་ནི་ཐོན་སོང་བ་ལྟ་བུ་དང་དེ་འདྲ་ཅིག་གི་ཁྱད་པར་དུ་འཕགས་པ་ཅིག་རེད་ཟེར་ན་ད་སེམས་བསྐྱེད་ཀྱི་སྐོར་དེ་འདྲ་ཅིག་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ད་ལྟ་འཇིག་རྟེན་གསུམ་མགོན་གྱི་ཡང་ད་དེའི་དོན་དག་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་གཅིག་རེད། དེ་ནས་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་ད་ལྟ་འདི་དཀའ་འགྲེལ་མུན་སེལ་སྒྲོན་མེའི་ནང་ལ་མ་ཡིག་འདི་ཡོད་བ། ཁ་སང་ལྟ་སྒོམ་སྤྱོད་པའི་གི་ཚོམས་ཀྱི་མཇུག་དེ་ན། དེ་ནས་ཆོས་གསུམ་མི་ལྡན་ཉན་རང་ཁྱད་པར་མེད་ཟེར་ཡ་དེའི་དེ་ནས་འགྲེལ་པའི་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན། ཉེས་པ་ཉེས་པར་ཤེས་པའི་ངེས་ཤེས་དང་། ཡོན་ཏན་སྒྲུབ་པར་གོ་བའི་གོ་བ་དང་། སྙིང་བརྩེ་ལྡན་པའི་གཞན་ཕན་གསུམ་མེད་ན། ཐེག་ཆེན་ཆོས་ནི་ཕུད་པའི་ཉན་རང་ཡིན་གསུངས་ཡོད་རེད། དེ་ཡིན་དུས་གཞན་དོན་དོན་གཉེར་གྱི་བློ་དེ་མེད་ཚར་བ་ཡིན་ན་དེ་ནི་ཁྱོད་རང་ཐེག་པ་ཆེན་པོའི་གི་ད་ང་ཚོ་ཆོས་ཟེར་དུས་གུ་རུབ་ཟེར་གྱི་རེད་བ། གུ་རུབ་ནང་ནས་མར་ཐོན་ཚར་བའི་གི་ད་ཉན་རང་དེ་ཆགས་རེད་མ་གཏོགས་ད་དུང་ཐེག་ཆེན་གྱི་གྲལ་ལ་ད་ཅིག་རྐུབ་བཀྱག་བར་ལ་འཚང་ཁ་བརྒྱབ་ནས་བསྡད་ཀྱང་འགྲིག་གི་རེད་མ་གཏོགས་པའི་ཐེག་ཆེན་གྲལ་ལ་ཚུད་བསྡད་ཡ་ཟེར་གྱི་ཡོད་མ་རེད་གསུངས་འདུག་བ། འོ་དེ་འདྲ་བྱེད་དུས་ཙང་ནས་ཐེག་པ་ཆེ་ཆུང་གི་ཁྱད་པར་དེ་སེམས་བསྐྱེད་ཡིན་གསུང་ཡ་ད་དེ་ཚོ་གི་ཐོག་ནས་གསུང་དགོས་ས་རེད། དེ་ནས་ད་ལྟ་འདི་ད་ཐེག་པ་ཆེ་ཆུང་གི་ཁྱད་པར་སེམས་བསྐྱེད་ཡིན་གསུང་ཡོང་དུས་ཙང་ནས་དེ་ནས་ནམ་རྒྱུན་ང་ཚོ་ད་ཅིག་ཡང་མཚམས་མཚམས་ཚིག་འཁྲི་གི་དེ་ནས་སྐྱོན་དེ་འདྲ་བཏང་ཡོང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་དེ་དེ་ནས་ཐེག་པ་ཆེན་པོ་ཡིན་དང་མིན་ཟེར་ཡ་འདྲ་བོ་དང་སྐྱབས་འགྲོ་ཡོད་དང་མེད་ཟེར་ཡ་འདྲ་བོ་ད་དེ་འདྲའི་གི་རྣམ་གཞག་ཅིག་གསུང་ཡོང་གི་འདུག་བ། ད་དེ་ཚོ་འདྲ་བོ་ཅིག་ཡིན་ན་ཕལ་ཆེར་ད་ལྟ་འདི་འདྲའི་འདྲ་བོ་ཅིག་ཁས་ལེན་དགོས་ཀྱི་རེད་བསམ་གི་འདུག་ད་ལྟ་འདི་སངས་རྒྱས་འདྲ་བོ་ཅིག་ཡིན་ན་ཡང་ཐེག་པ་ཆེན་པོའི་གཞན་དོན་དོན་གཉེར་གྱི་བློ་དེ་བསྐལ་པ་གྲངས་མེད་གསུམ་ལ་གོམས་ཚར་བའི་གི་གོམས་པ་རྒྱུད་ལྡན་གྱི་གང་ཟག་ཅིག་ཡིན་གསུང་དུས་ཙང་ནས། ད་ལྟ་གང་ཟག་དེའི་རྒྱུད་ལ་ད་དཔེ་ངས་གཞན་དོན་བྱེད་ཀྱི་ཡིན་བསམ་པའི་རྣམ་པར་རྟོག་པའི་བློ་ཡོད་པ་དེ་འདྲ་ཅིག་མེད་སོང་བ་ཡིན་ན་ཡང་ཐེག་ཆེན་སེམས་བསྐྱེད་རྒྱུད་ལྡན་གྱི་གང་ཟག་ཡིན་ཟེར་དགོས་རེད་བ། ཐེག་ཆེན་སེམས་བསྐྱེད་རྒྱུད་ལ་ལྡན་ཟེར་དུས་ད་ངས་གཞན་གྱི་དོན་དུ་ངས་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་ཀྱི་ཡིན་ད་ཟེར་ནས་དེ་འདྲའི་གི་བློ་ལ་ལེན་པ་ཅིག་ག་དུས་ཡིན་ན་སྐྱེས་བསྡད་མཁན་ཅིག་དགོས་དགོས་ཀྱི་མ་རེད་བསམ་བསམ་འདྲ་བོ་ད་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས་ཕལ་ཆེར་དེ་ཚོ་དེ་འདྲ་ཅིག་ཡིན་ས་རེད། དེ་ད་ཅིའི་གོང་དུ་འདི་འདྲ་ཅིག་འདུག་ད་ལྟ་ང་ཚོ་འདི་དགོངས་གཅིག་གི་འགྲེལ་ཆེན་ནང་ལ། ཕྱི་ནང་ཁྱད་པར་སྐྱབས་འགྲོས་འབྱེད་པ་གསུང་ཡ་ད་དེ་ལ་ཕལ་ཆེར་མར་ཁྱེར་ཡོང་ན་ཡག་ས་རེད་བསམ་བསམ་འདུག་སྤྱིར་བཏང་རྩ་བའི་ཆ་ནས་དེའི་དགོངས་གཅིག་འགྲེལ་ཆེན་གྱི་ཚིག་དེ་ཁ་སང་གི་དེ་ནས་ད་ལྟ་འདི་འདི་རེད་བ། ཁ་སང་མ་ད་ཅི་གོང་གི་གྲུབ་མཐའ་འཛིན་པ་ཐམས་ཅད་རང་རྒྱུད་པ་ཟེར་ཡ་དེའི་འགྲེལ་པའི་མཇུག་དེ་ན་རེད། དེའི་འགྲེལ་པའི་མཇུག་ལ་ག་རེ་གསུངས་འདུག་ཟེར་ན། སྤྱིར་བཏང་གི་ད་གཙང་ནག་པ་བརྩོན་འགྲུས་སེང་གེ་གི་གསུང་གི་ལུང་དེ་འདྲ་ཁ་ཤས་དྲངས་འདུག་ད་དེ་ངས་གཙང་ནག་གི་གསུང་དཔེ་ཆ་ག་རེ་ན་ཡོད་པ་དེ་རྙེད་མ་སོང་། གང་ལྟར་དེ་ནས་གཙང་ནག་པའི་གི་ཅིག་སྐྱབས་སུ་འགྲོ་བསྡད་པ་ཡིན་ན་ཡང་སྐྱབས་འགྲོ་ཙམ་དེ་འདྲ་ཅིག་ཡོད་བསྡད་པ་ཡིན་ན་ཡང་དེ་ནས་ཡང་ཅིག་ཕུང་པོ་འཇིག་པའི་ཚུལ་ལ་བདག་ལ་འཛིན་པའི་བདག་ལྟ་དང་། འོ་ད་དེ་ནང་བཞིན་དུ་རྟག་ཆད་ཀྱི་ལྟ་བ་དེ་འདྲ་ཅིག་ཡོད་སོང་བ་ཡིན་ན། དེ་ནས་ད་ལྟ་འདི་ད་ཡང་དག་དོན་ལ་ནང་གི་མུ་སྟེགས་ཡིན་ཟེར་ན། དེ་ནས་དངོས་གནས་ཀྱི་ཡག་པོ་ཅིག་ལྟ་བའི་ཐོག་ནས་བཤད་ཡོང་དུས་ཙ་ནས་ནང་གི་མུ་སྟེགས་པ་དེ་འདྲ་ཅིག་རེད་ཟེར་ནས་གསུངས་བཞག་པ་དེ་འདྲའི་ལུང་ཁ་ཤས་དྲངས་འདུག་དེ་མཇུག་དེ་ན་དེ་ནས་དགོངས་གཅིག་འགྲེལ་ཆེན་གྱི་སྡོམ་ཚིག་ག་རེ་བརྒྱབ་འདུག་ཟེར་ན། སྤྱིར་བཏང་གི་དེ་ནས་ཁྱད་པར་ཕྱི་ནང་གི་ཁྱད་པར་ཙམ་འབྱེད་པར་བྱེད་པ་དེ་དེ་ནས་སྐྱབས་འགྲོ་རེད། ཡིན་ན་ཡང་དེ་ནས་ཡང་ཅིག་ཁྱད་པར་གྱི་དམིགས་བསལ་གྱི་དེ་ནས་ཁྱད་པར་འབྱེད་བྱེད་འདྲ་བོ་དེ་ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལ་སོགས་པ་ལྟ་བུ་གང་ཟག་གི་བདག་མེད་ཁས་ལེན་མི་ལེན་ཟེར་ཡ་ད་དེ་ག་ནས་ཡང་འགྲོ་དགོས་རེད་ཟེར་དེ་འདྲ་ཅིག་གསུངས་ཡོང་འདུག་བ། དེ་གསུངས་ཡོང་དུས་ཙང་ནས་དེ་ནས་དེའི་སྡོམ་ཚིག་འདྲ་བོ་ཅིག་ང་ཚོ་ག་རེ་གོ་གི་འདུག་ཟེར་ན། ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱི་ཕྱི་ནང་ཁྱད་པར་སྐྱབས་འགྲོས་འབྱེད་པ་གསུངས་དུས་ཙང་ནས་ཕྱི་ནང་གི་གྲུབ་མཐའི་གི་ཁྱད་པར་དེ་ཡང་གསུངས་ཡོད་མ་རེད་བ། སྤྱིར་བཏང་གི་ཕྱི་རོལ་མུ་སྟེགས་པའི་གྲལ་ལ་འགྲོ་དང་ནང་པ་སངས་རྒྱས་པའི་གྲལ་ལ་ཚུད་མི་ཚུད་ཟེར་ཡ་དེ་སྐྱབས་འགྲོ་ཙམ་གྱི་སྒོ་ནས་འབྱེད་དགོས་རེད། དེ་ནས་ད་ལྟ་འདི་ད་ནང་པ་ཡིན་ན་ནང་པའི་གི་གྲུབ་མཐའ་སྨྲ་བ་བཞི་པོ་གང་རུང་ཡིན་དགོས་མ་རེད་ལ། ཕྱི་རོལ་མུ་སྟེགས་པ་ཡིན་ན་ཡང་ཕྱི་རོལ་མུ་སྟེགས་པའི་གི་གྲུབ་མཐའ་ལ་ཞུགས་བསྡད་མཁན་འདྲ་བོ་ཅིག་ཕལ་ཆེར་ཡིན་མི་དགོས་པའི་བཟོ་འདྲ་བོ་ཅིག་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་དེའི་སྐྱབས་འགྲོ་གི་ཁྱད་པར་ཟེར་ཡ་དེ་གི་སྤྱིར་བཏང་ཕྱི་ནང་གི་ཁྱད་པར་བཤད། དེ་ནས་ད་ལྟ་འདི་ད་གྲུབ་མཐའ་གི་ཁྱད་པར་བཤད་ཡོང་དུས་ཙང་ནས་ནང་པའི་གི་གྲུབ་མཐའ་སྨྲ་བ་དང་། དེ་ནས་དེ་ནང་བཞིན་དུ་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་སྨྲ་བ་ཟེར་ནས་བཤད་ཡོང་བ་ཚེ་ན། ད་དེ་དུས་དེ་ནས་ད་ལྟ་འདི་ད་བདག་ཡོད་མེད་ཁས་ལེན་མི་ལེན་ཟེར། རྟག་གཅིག་རང་དབང་ཅན་གྱི་བདག་ཟེར་དགོས་རེད་བ། ད་ལྟ་འདི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ནང་ལ་བདག་མེད་ཟེར་ཡོང་དུས་ཙང་ནས་སྤྱི་བཏང་གི་བདག་མེད་པ་ཆ་ཚང་ལ་གོ་དགོས་མ་རེད། དེ་སྐབས་སུ་རྟག་གཅིག་རང་དབང་ཅན་གྱི་བདག་ཡོད་པ་ཁས་མི་ལེན་པ་ཅིག་ཡིན་དགོས་རེད། དེ་བཞག་སོང་བ་ཡིན་ན་ད་ལྟ་འདི་ནང་པའི་གི་སྤྱི་བཏང་བྱེ་བྲག་སྨྲ་བའི་གི་ད་ལྟ་གནས་མ་བུ་སྡེ་པའི་ནང་ལ་སྡེ་པ་གསུམ་ཡོད་རེད་བ། ས་སྒྲོག་སྡེ་པ་དང་ས་སྲུང་སྡེ་པ་དང་གནས་མ་བུ་སྡེ་པ་ཟེར་མང་བཀུར་སྡེ་པ་དེ་ལ་དབྱེ་བ་གསུམ་ཡོད་རེད། དེ་ཡིན་དུས་དེའི་སྡེ་པ་གསུམ་པོ་དེ་གི་ཁ་ཤས་ཀྱིས་དེ་ནི་ཕུང་པོ་བདག་ཡིན་པར་འདོད་ཡོང་གི་ཡོད་རེད། ཁ་ཤས་ཀྱིས་ཕུང་པོ་ལྔ་ཆར་བདག་ཡིན་པར་འདོད་ཡོད་རེད། ཁ་ཤས་ཀྱིས་སེམས་རྣམ་པར་ཤེས་པ་གཅིག་པུ་བདག་ཡིན་པར་འདོད་ཡོང་གི་ཡོད་རེད། ཁ་ཤས་ཀྱིས་བརྗོད་དུ་མེད་པའི་བདག་ཡིན་པ་ཁས་ལེན་གྱི་འདུག་བ། དེ་དུས་གང་ཟག་བདག་གཅིག་ཡོད་པ་ཁས་ལེན་ཡོང་གི་ཡོད་རེད། ཡིན་ན་ཁོ་རང་ཚོ་གི་བདག་ཡོད་ཟེར་ནས་འདོད་བསྡད་ཡག་གི་བདག་དེ་རྟག་གཅིག་རང་དབང་ཅན་གྱི་བདག་དེ་ཡིན་ཟེར་གྱི་ཡོད་མ། རྟག་གཅིག་རང་དབང་ཅན་གྱི་བདག་མ་གྲུབ་ཟེར་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་ནང་པའི་གི་གྲུབ་མཐའ་སྨྲ་བ་སྤྱི་ལྡོག་ནས་བསམ་བློ་བཏང་ཡོང་བའི་ཚེ་ན་རྟག་གཅིག་རང་དབང་ཅན་གྱི་བདག་དེ་ནི་ཁས་མི་ལེན་པ་ཅིག་ཡིན་གསུངས་དུས་ཙང་ནས། དེ་ནི་ནང་པའི་གྲུབ་མཐའ་སྨྲ་བ་དང་ཕྱི་རོལ་མུ་སྟེགས་པའི་གི་གྲུབ་མཐའ་སྨྲ་བ་གི་ཁྱད་པར་དེ་ཚོ་ལ་དེ་ནི་ད་ལྟ་འདི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་མི་ལེན་ཟེར་ཡ་ད་དེའི་སྒོ་ནས་ཕལ་ཆེར་དབྱེ་བ་ཕྱེ་དགོས་པའི་བཟོ་འདྲ་བོ་གཅིག་རེད། དེ་བྱེད་དུས་ཙང་ནས་ཕྱི་ནང་གཉིས་ཀྱི་ཁྱད་པར་དང་ཕྱི་ནང་གཉིས་ཀྱི་གྲུབ་མཐའི་ཁྱད་པར་ཟེར་ཡ་ད་དེ་འདྲ་བྱས་ནས་དབྱེ་ཞིབ་འདྲ་བོ་གཉིས་བྱས་བྱས་པ་ཡིན་ན། དེ་ནི་དགོངས་གཅིག་གི་ད་ལྟ་འདི་སྣང་མཛད་ཡེ་ཤེས་སྒྲོན་མེ་ནང་ལ་གསུངས་བཞག་པའི་གི་འགྲེལ་པའི་གི་དོན་དག་དེ་ཡང་ཕལ་ཆེར་དེ་འདྲ་འདྲ་བོ་གཅིག་གི་ཐོག་དེ་ནི་ང་ཚོ་ཤེས་རྒྱུ་ཡོད་ས་རེད་བསམ་བསམ་འདྲ་བོ་དེ་འདྲ་འདུག་འོ་ད་དེ་གི་ཐེག་པ་ཆེ་ཆུང་གི་ཁྱད་པར་དེ་ནི་སེམས་བསྐྱེད་དུ་བཞེད་དོ་ཟེར་ཡ་དེ་རེད། ད་དེ་ནི་འདི་ནས་མ་ད་ལྟ་འདི་མདོར་གསུངས་22པ། མཚན་ཉིད་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་གསང་སྔགས་ཀྱི་ཁྱད་པར་རྒྱུ་དང་འབྲས་བུ་ལམ་དུ་བྱེད་པ་ལ་སོགས་པའི་ཐ་དད་པར་འདོད་པ་ཡིན་མོད་ཀྱི། འདི་ནི་སྔགས་མཚན་ཉིད་ཀྱི་ཁྱད་པར་དབང་དུ་བཞེད་དོ་ཟེར་ཡ་དེ། ད་ད་ལྟ་འདི་མདོ་སྔགས་གཉིས་ཀྱི་ཁྱད་པར་དེ་རེད། མདོ་སྔགས་གཉིས་ཀྱི་ཁྱད་པར་དེ་ལ་དེ་ནི་ནམ་རྒྱུན་རྒྱུ་ལམ་དུ་བྱས་ནས་འགྲོ་མཁན་གཅིག་དང་འབྲས་བུ་ལམ་དུ་བྱས་ནས་འགྲོ་མཁན་གཅིག་གི་ཐོག་ནས་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་དང་མདོ་མཚན་ཉིད་ཐེག་པ། རྒྱུ་ལམ་བྱེད་དེ་ལ་དེ་ནི་མདོ་མཚན་ཉིད་ཐེག་པ། འབྲས་བུ་ལམ་དུ་བྱེད་པ་དེ་ལ་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་ད་དེ་འདྲའི་གི་རྒྱུ་འབྲས་ལམ་དུ་བྱེད་ཚུལ་སྒོ་ནས་གསུངས་པ། ད་དེ་རྒྱུ་འབྲས་ལམ་དུ་བྱེད་ཚུལ་གསུངས་ཡོང་དུས་ཙང་ནས་མདོ་མཚན་ཉིད་ཐེག་པའི་སྐབས་འདྲ་ཅིག་ན་ཐོབ་བྱེད་ཀྱི་འབྲས་བུ་དེ་མ་འོངས་པ་ཕུགས་རྒྱང་རིང་པོ་ཅིག་ལ་ཕར་བཞག་ནས། དེའི་འབྲས་བུ་ཐོབ་པར་བྱེད་པའི་རྒྱུ་དེ་ལ་ང་ཚོ་སྒྲུབ་པའི་སྒོ་ནས་མ་འོངས་པར་འབྲས་བུ་ཐོབ་པར་བྱེད་ཡ་དེ་འདྲའི་གི་དམིགས་ཡུལ་སྒོ་ནས་འགྲོ་མཁན་དེ་ལ་རྒྱུ་ལམ་དུ་བྱེད་པ་རེད་གསུང་གི་ཡོད་རེད། དེ་ནི་འབྲས་བུ་ལམ་དུ་བྱེད་པ་ཟེར་དུས་གསང་སྔགས་རྡོ་རྗེ་ཐེག་པ་གི་སྐབས་འདྲ་ཅིག་ཡིན་ན་མ་འོངས་པ་ལ་ཐོབ་རུང་གི་འབྲས་བུ་གི་དེ་ནི་ཆོས་ཁ་སྦྱོར་ཡན་ལག་བདུན་ལྡན་གྱི་གོ་འཕང་ལྟ་བུ་ཅིག་དང་བླ་མེད་སྐབས་འདྲ་ཅིག་དེ་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་ཉིད་ད་ལྟ་ང་ཚོ་ལམ་དུ་བྱེད་པའི་ཚུལ་གྱི་སྒོ་ནས་དེ་ནི་སྒོམ་ནས་འགྲོ་མཁན་ཅིག་ལ་འབྲས་བུ་ལམ་བྱེད་ཟེར་ནས་བཤད་དགོས་ཀྱི་རེད་གསུང་གི་ཡོད་རེད་བ། ད་དེ་ཡིན་དུས་ཕྱི་ནང་གཉིས་ཀྱི་ཁྱད་པར་དེ་དེ་འདྲའི་གི་ཐོག་ནས་བཤད་དགོས་ཀྱི་རེད་གསུང་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ནས་ཡང་ད་ལྟ་འདི་ནམ་རྒྱུན་ཡོངས་གྲགས་འདྲ་བོ་གཅིག་ལ་ད་ལྟ་འདི་སྐབས་སུ་ཡོད་པ་ག་རེ་ཟེར། ང་རང་ཚོ་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་སྔགས་རིམ་ཆེན་མོའི་ནང་དུ་བ་ལ་མར་གསུངས་ཡོང་གི་འདུག་བ། དོན་གཅིག་ན་ཡང་མ་རྨོངས་དང་། ཐ་མལ་སྐལ་བ་མེད་པ་དང་། དབང་པོ་རྣོན་པོའི་དབང་བྱས་ནས། སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར་ཡ་ད་དེ་འདྲ་བྱས་ནས་གང་ལྟར་གསང་སྔགས་རྡོ་རྗེ་ཐེག་པ་དང་མདོ་མཚན་ཉིད་ཐེག་པ་རྣམ་པ་གཉིས་པོ་དེ་མཐར་ཐུག་གི་ཐོབ་བྱེད་ཀྱི་དོན་གཅིག་པ་ཡིན་ན་ཡང་གནས་སྐབས་ལམ་བགྲོད་ཚུལ་གྱི་སྒོ་ནས་ཐབས་མང་ཉུང་གི་ཁྱད་པར། ཐབས་ལ་དཀའ་ལས་ཡོད་མེད་ཀྱི་ཁྱད་པར། ཐ་མལ་སྐལ་བ་མེད་པ་དང་ཟེར་དུས་གསང་སྔགས་དེ་ཐབས་མང་བ་དཀའ་ལས་ཉུང་བ། དེ་ནས་ད་ལྟ་འདི་དབང་པོ་རྣོན་པོ་གི་དབང་བྱས་པ་ཟེར་ནས་འོ་ད་དེ་འདྲ་བྱས་ནས། དེ་ནས་དང་དེ་བཞིན་དུ་དེ་ནས་ལམ་སྒྲུབ་པའི་གི་སྐབས་སུ་རྨོངས་མ་རྨོངས་ཀྱི་ཁྱད་པར་ཟེར་ནས་ཁྱད་པར་རྣམ་པ་བཞིའི་སྒོ་ནས་དེ་ནས་གསང་སྔགས་དང་མདོ་གཉིས་ཀྱི་ཁྱད་པར་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། ད་དེ་ཚོ་ཡང་རེད་དེ། ད་ལྟ་འདི་ནས་གཙོ་བོ་ག་རེ་གསུང་གི་རེད་ཟེར་ན། མདོ་སྔགས་གཉིས་ཀྱི་ཁྱད་པར་ཟེར་ཡ་དེ། ད་དེ་ཚོའི་སྒོ་ནས་ཅིག་ཁྱད་པར་ཞིབ་ཕྲ་འདྲ་བོ་ཅིག་འབྱེད་ཐུབ་ཀྱི་མ་རེད། མདོ་སྔགས་གཉིས་ཟེར་ཡ་དེ་གཙོ་བོ་དེ་ནས་དབང་ཡིན་པར་བཞེད་དོ་ཟེར་ཡ་དེ་རེད། ད་དབང་ཡིན་པར་བཞེད་ཟེར་དུས་འདི་ག་རེ་གསུང་གི་རེད་ཟེར་ན། མདོ་ལམ་ལ་བརྟེན་ནས་ཉམས་ལེན་བྱེད་དགོས་ཡོད་ན། དེ་དུས་ང་ཚོ་འདི་དབང་གང་ཡང་ཐོབ་དགོས་མ་རེད། མདོ་མཚན་ཉིད་ཐེག་པའི་གི་ཉམས་ལེན། དཔེར་ན་ད་ལྟ་འདི་སོ་ཐར་གྱི་སྡོམ་པའི་གི་བསྲུང་བྱ་ཉམས་ལེན་བྱེད་པའི་སྐབས་སུ་དབང་ཟེར་ན་གང་ཐོབ་མ་རེད། ཁོ་སྡོམ་པ་ཅིག་ཞུས་ཏེ་དེ་གང་ཁོ་དགེ་སྒྲུབ་སྡིག་སྤོང་བྱས་ནས་འགྲོ་ན་འགྲིག་བསྡད་ཀྱི་རེད་བ། དེ་བཞིན་དུ་དེ་ནས་ད་ལྟ་འདི་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་ནས་ཡང་ཉམས་ལེན་བྱེད་དགོས་ཀྱི་ཡོད་ན་དེ་དུས་དབང་གང་ཐོབ་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཙང་ནས་མདོ་མཚན་ཉིད་ཐེག་པའི་ལམ་གྱི་ཉམས་ལེན་འདྲ་བོ་བྱས་ན་དབང་ལ་བརྟེན་ནས་ཉམས་སུ་ལེན་དགོས་ཡ་དེ་རྐང་གཅིག་མེད་ཡོང་གི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནི་ལམ་ད་མ་གི་བྱ་རྒྱུད་ནས་བཟུང་སྟེ་ཡ་གི་བླ་མེད་ཀྱི་བར་གྱི་ད་ལམ་ག་འདྲས་ཅིག་ཉམས་སུ་ལེན་དགོས་ཀྱི་ཡོད་ན་ཡང་དེ་འདྲས་ཀྱི་ལམ་དེ་དབང་དང་འབྲེལ་བ་ཅིག་གི་སྒོ་ནས་དེ་ནི་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་མདོ་མཚན་ཉིད་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཡོད་ཟེར་ཡ་དེ་དེ་ནི་ད་ལྟ་འདི་ད་དབང་ལ་བརྟེན་པའི་སྒོ་ནས་ཉམས་སུ་ལེན་དགོས་པ་དང་མི་དགོས་པའི་གཉིས་ཀྱི་ད་ཁྱད་པར་དེ་འདྲས་ཅིག་བཤད་ཡོང་གི་རེད་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་ང་ཚོ་ཡང་མཚམས་མཚམས་ཚིག་དེ་ཚོ་འཁྲུག་བྱས་ནས་མདོ་སྔགས་གཉིས་ཀྱི་ཁྱད་པར་དེ་དབང་བཞི་ཡོད་མེད་ཀྱི་ཁྱད་པར་རེད་ཟེར་བཤད་པ་ཡིན་ན་དེ་ནོར་རེད། ག་ཟེར་ན་སྔགས་ཡོངས་རྫོགས་ལ་དབང་བཞི་ཡོད་མ་རེད། དབང་བཞི་དེ་བླ་མེད་ཀྱི་ཁྱད་ཆོས་རེད། བླ་མེད་ཀྱི་སྐབས་རེད། དཔེར་ན་ད་ལྟ་འདི་ད་གསང་སྔགས་ཀྱི་ནང་ནས་གསང་སྔགས་རིམ་པ་དམའ་ཤོས་འདྲ་བོ་དེ་བྱ་རྒྱུད་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་བྱ་རྒྱུད་ལ་ད་ལྟ་འདི་དབང་བཞི་གི་ཐ་སྙད་དེ་ཡོད་མ་རེད། ཡིན་ན་ཡང་བུམ་པའི་དབང་གི་ནང་ཚན་གྱི་ཆུ་ཡི་དབང་བསྐུར་དང་ཅོད་པན་གྱི་དབང་བསྐུར་གཉིས་ཡོད་རེད་ཟེར་ན་ཕྱག་ཆེན་ཐིག་ལེ་གི་རྒྱུད་ན་གསུངས་འདུག་བ། ཆུ་དང་ཅོད་པན་དབང་བསྐུར་དང་བྱ་བའི་རྒྱུད་ལ་རབ་ཏུ་གྲགས་གསུངས་པ་རེད། དེ་ཡིན་དུས་བྱ་རྒྱུད་འདྲ་བོ་གི་ཉམས་ལེན་བྱེད་དགོས་ཡོད་ན་ཡང་ད་ཆུ་དབང་དང་ཅོད་པན་གྱི་དབང་གཉིས་ཐོབ་པ་ལྟ་བུ་ད་དེ་འདྲའི་ཅིག་ལ་བརྟེན་ནས་དེ་ནས་ད་ལྟ་འདིའི་ལམ་དེ་ཉམས་སུ་ལེན་རུང་གི་སྣོད་དུ་འགྱུར་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་བྱ་རྒྱུད་ཀྱི་ཆོས་ཀྱི་ཉམས་སུ་ལེན་དགོས་ན་བུམ་དབང་ནང་ཚན་གྱི་དེ་ནས་ཆ་ཤས་གང་ཡང་རུང་བ་ཅིག་ཐོབ་ཡོང་བ་ཡིན་ན་དེ་ནི་དེ་གསང་སྔགས་བྱ་རྒྱུད་ཀྱི་ལམ་དེ་ནས་འཇུག་ཆོག་པ་འདྲ་བོ་དེ་འདྲ་ཅིག་རེད་འདོད་ཡོད་རེད། འོ་ད་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱི་གཙོ་བོ་དེ་ནས་མདོ་སྔགས་གཉིས་ཀྱི་ཁྱད་པར་དེ་དབང་ཡིན་ཟེར་ཡ་དེ་བུམ་དབང་རེད། དབང་བཞི་ཀར་མ་རེད། བུམ་དབང་གི་ནང་ནས་ཡང་དེ་ནས་སྤྱིར་བཏང་བླ་མེད་ཀྱི་གཞུང་དེ་ཚོ་དཔེར་ན་ཀྱེ་རྡོར་འདྲ་བོ་ཅིག་ན་བུམ་དབང་དེ་ལ་བུམ་དབང་11་ཡིན་ན་ཅིག་གསུངས་ཡོད་པ། རྡོ་རྗེ་སློབ་མའི་གི་དབང་བདུན། རྡོ་རྗེ་སློབ་དཔོན་གྱི་དབང་ལྔ་རེད་པས། འོ་ད་དེ་འདྲ་ཅིག་12་འདྲ་བོ་ཅིག་གསུངས་ཡོང་ཟེར་བ། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད་དེ། ད་ལྟ་དེའི་ནང་ཚན་གྱི་བུམ་དབང་གི་ནང་ཚན་གྱི་དེ་ནི་ཆུ་ཡི་དབང་བསྐུར་དང་ཅོད་པན་གྱི་དབང་བསྐུར་ཟེར་ཡ་ད་དེ་དང་འབྲེལ་མ་འབྲེལ་ཅིག་གི་ཐོག་ནས་ད་མ་མཐའ་ལ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་དེ་བྱེད་དུས་ཙང་ནས་བུམ་པའི་དབང་དང་འབྲེལ་མ་འབྲེལ་ཟེར་ཡ་ད་དེ་གཙོ་བོ་དགོས་ཀྱི་ཡོད་ས་རེད། དེ་བྱས་ནས་དེ་ནས་འཇིག་རྟེན་གསུམ་མགོན་གསུང་གཅིག་ནང་ལ། མཆོག་དབང་གོང་མ་ཟབ་ཟེར་ཀྱང་ཨམ་བུ་བུམ་དབང་བརྩི་ཚོད་ཆེ། དཔེ་མཁས་པ་གཞན་དག་དང་དེ་ནས་བླ་མ་གཞན་དག་གིས་ད་དཔེ་དབང་བཞི་པ་དེ་དཔེ་ཟབ་པོ་ཅིག་དང་རྩ་ཆེན་པོ་ཅིག་རེད་གསུང་གི་རེད་དེ། ཡིན་ན་ང་ནི་འདི་བུམ་པའི་དབང་དེ་དཔེ་བརྩེ་བ་ཆེ་ཤོས་འདྲ་ཅིག་ཡིན། གང་ཡིན་ཟེར་ན་བུམ་པའི་དབང་དེ་དེ་ནི་དཔེ་གསང་སྔགས་ཀྱི་ཉམས་ལེན་ཐམས་ཅད་ཀྱི་གཞི་དང་རྟེན་འདྲ་བོ་ཅིག་རེད་འདུག་བུམ་པའི་དབང་གི་དོན་དེ། དེ་ཙམ་གྱིས་མ་ཚད་དེ་ནི་དབང་གོང་མ་གསུམ་པོ་དེ་བུམ་དབང་གི་དེ་ཆ་ཤས་འདྲ་བོ་ཅིག་ཡིན་ས་རེད་ཟེར་ནས་ཁོང་གིས་དེ་དགོངས་ཀྱི་ཡོད་གསུངས་འདུག་བ། འོ་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ད་ལྟ་ང་ཚོ་མདོ་སྔགས་གཉིས་ཀྱི་ཁྱད་པར་དབང་ཡིན་གསུང་ཡག་གི་དབང་དེ་དེ་ནི་ད་ལྟ་འདི་ད་བུམ་པའི་དབང་གི་ནང་ཚན་ལྟ་བུ་གཅིག་གི་ཐོག་ནས་དེ་ནི་འབྲེལ་དགོས་ཀྱི་ཡོད་ས་རེད། འོ་དེ་འདྲ་བྱས་ནས་དེ་ནི་རྒྱུ་དང་ལམ་དང་འབྲས་བུ་ལམ་དུ་བྱེད་པ་ལ་སོགས་པ་ཐ་དད་པར་འདོད་པ་ཡིན་མོད་ཀྱི། འདིར་ནི་སྔགས་མཚན་ཉིད་ཀྱི་ཁྱད་པར་དེ་དེ་ནི་དབང་དུ་བྱེད་དོ་ཟེར་ཡག་ད་དེ་རེད། ད་འདི་ནི་དེ་ནི་ལྷན་ཐབས་ཀྱི་གསུང་གཉིས་འདུག་འདི་ལ། མ་གི་ལྷན་ཐབས་ཀྱི་ནང་གི་རྡོར་གསུང་12་པ་དང་13་པ་དེ་འདི་ལ་ཡང་སྦྱར་དགོས་རེད། རྒྱུ་མཚན་ཉིད་ཀྱི་ཐེག་པས་ནི་གྲངས་མེད་གསུམ་གྱིས་སངས་རྒྱ་བར་འདོད་པ་ཡིན་མོད་ཀྱི། འདིར་ནི་རྒྱུ་མཚན་ཉིད་ཀྱི་ཐེག་པས་ཀྱང་ཚེ་གཅིག་གིས་སངས་རྒྱ་བར་ཡོད་པར་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་དེ་ནི་ཁ་ཤས་ཀྱིས་ད་རྒྱུ་མཚན་ཉིད་ཐེག་པ་ལ་དཔེ་གྲངས་མེད་གསུམ་གྱི་ཐོག་ནས་སངས་རྒྱས་འགྲོ་གི་རེད། དེ་ཡིན་དུས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། ད་གསང་སྔགས་རྒྱུ་མཚན་ཉིད་ཐེག་པ་དེ་ང་ཚོ་ལམ་གཅིག་དེ་ལ་ཞུགས་བསྡད་པ་ཡིན་ན་དཀའ་ལས་ཁག་རོགས་རང་རེད། དེ་ལས་ཕར་གསང་སྔགས་ལ་ཐད་ཀར་ཞུགས་བཞག་ཡིན་ན་དེ་ནི་ཡག་གི་རེད་ཟེར་ཡ་འགྲོ། ད་དེ་འདྲའི་གི་འགྲེལ་བཤད་རྒྱག་མཁན་ཡོང་ཆོག་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་འདི་ལ་འཇིག་རྟེན་གསུམ་མགོན་གྱིས་འདི་ནི་རྒྱུ་མཚན་ཉིད་ཐེག་པས་ཀྱང་ཚེ་གཅིག་གིས་སངས་རྒྱ་བར་ཡོད་པར་བཞེད་ཟེར་ཡ་དེ་རེད། ད་འདི་ལ་ངས་དེ་ནི་ད་ལྟ་འགྲེལ་ཚུལ་གཉིས་ཅིག་ཞུ་གི་ཡིན་རེད་བ། དཔྱད་གཞི་ལ། འདི་དེ་ནས་འགྲེལ་ཚུལ་གཅིག་བྱས་བཞག་པ་ཡིན་ན་ཁ་སང་ང་ཚོ་གསང་སྔགས་ཀྱི་སྐབས་ལ་མཐའ་དྲུག་ཚུལ་བཞི་ཟེར་ཡ་གི་ཚུལ་བཞི་ཅིག་ཞུས་ཡིན་པ། ཚུལ་བཞི་དེ་ལ་ཚིག་གི་ཚུལ་དང་། སྤྱི་ཡི་ཚུལ་དང་། སྦས་པའི་ཚུལ་དང་། མཐར་ཐུག་གི་ཚུལ་ཟེར་ནས་ཚུལ་བཞི་ཡོད་དུས་ཙང་ནས་དེའི་སྐབས་སུ་དེ་ནས་སྤྱི་ཡི་ཚུལ་ཟེར་ཡ་དེ་གི་ནང་ཚན་ལ་གསུམ་ཡོད་རེད། སྤྱི་ཚུལ་ཟེར་ཡ་དེ་ལ། གཅིག་ག་རེ་རེད་ཟེར་ན། མདོ་ལ་སོགས་པ་ལ་འགྱོད་པ་ལྡོག་པའི་གི་ཚུལ་གཅིག་ཡོད་རེད། མདོ་སོགས་ལ་འགྱོད་པ་ལྡོག་པའི་གི་ཚུལ། དེ་ག་རེ་རེད་འདོད་རེད་ཟེར་ན། དཔེར་ན་དེ་ནས་གསང་སྔགས་བླ་མེད་ལ་སོགས་པའི་ཆོས་དེ་འདྲ་ཅིག་བསྟན་ཡོང་གོ་ཡོང་དུས་ཙམ། ཨོ་ད་ངས་ད་ལྟ་བར་དུ་འདི་འདྲས་མ་གོ་བ་དེ་ང་དཔེ་བསོད་ནམས་ཆུང་ཆུང་རེད། སྔོན་མ་ནས་ང་གོ་ཡོད་ན་ཏག་ཏག་ཡིན། ད་ལྟ་བར་དུ་མདོ་ལ་དཀའ་ལས་བརྒྱབ་བརྒྱབ་བརྒྱབ་དུས་ཚོད་རིང་པོ་དེ་ག་ཙམ་འགོར་སོང་། ད་དེ་ཡིན་དུས་ངས་སྔོན་མ་མདོ་རྒྱག་ཡ་དེ་ཚང་མ་ནོར་ཚར་འདུག་ད་དེ་ལས་དང་པོ་ཁོ་ནས་ང་སྔགས་དེ་ཅིག་ཐུག་ཡོད་རོགས་བྱས་ན་བསམ་ནས་འགྱོད་པ་སྐྱེ་ཡོང་དུས་ཙམ་ནས། དེའི་འགྱོད་པ་དེ་ལྡོག་པར་བྱ་བའི་ཆེད་དུ། འོ་ཁྱོད་རང་འགྱོད་པ་སྐྱེ་དགོས་མ་རེད། ད་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་གྱི་ནང་ལ་ཡང་ལམ་སླ་བ་དང་ལམ་དེ་ནི་དཔེ་བདེ་བ་ལ་སོགས་པ་གང་འདྲའི་ཡོད་པ་ནང་བཞིན་མདོ་མཚན་ཉིད་ཐེག་པའི་ལམ་ལ་ཡང་དེ་འདྲ་བོ་ཅིག་ཡོད་རེད་ད་ཟེར་ན། དེ་ནི་གསང་སྔགས་ཀྱི་སྐབས་སུ་འགྱོད་པ་ལྡོག་པའི་གི་དེ་ནི་མདོ་ལ་འགྱོད་པ་ལྡོག་པའི་གི་འགྱོད་ལྡོག་གི་ཚིག་དེ་འདྲ་གསུངས་བཞག་པ་ཅིག་ཡོད་རེད། དེ་ལ་དེ་ནི་ད་ལྟ་འདི་མཚན་ཉིད་ཐེག་པའི་ཚེ་གཅིག་གིས་སངས་རྒྱ་ཟེར་ཡ་དེ། ད་ལྟ་འདི་སྔགས་ཀྱི་མདོ་ལ་སོགས་པའི་འགྱོད་ལྡོག་ལ་སྦྱར་ནས་ཕལ་ཆེར་འགྲེལ་བཤད་ཅིག་རྒྱག་ཡ་མེད་ན་བསམ་བསམ་རེད། གཅིག་དེ་རེད། ད་དེ་ནས་ཡང་ཅིག་དེ་ཚོ་བསམ་བློ་མ་བཏང་བ་བྱས་ན་རྩ་ཚིག་ཁོ་རང་ཐད་ཀར་དུ་འགྲེལ་བྱས་པ་ཡིན་ན་ནི། འདིའི་སྐབས་སུ་རྒྱུ་མཚན་ཉིད་ཐེག་པའི་ཚེ་གཅིག་གིས་སངས་རྒྱ་བར་ཡོད་པར་བཞེད་ཟེར་ཡ་འདི་གི་དེ་ནས་ཐད་ཀར་དུ་མ་ཡིན་པ་བྱས་ནས། དཔེར་ན་གང་ཟག་གི་རིགས་ཁ་ཤས་དེ་དེ་ནས་སྐུ་ཚེ་རིལ་པོ་འདྲ་བོ་ཅིག་གི་ནང་ནས་སྐུ་ཚེ་ཕལ་ཆེ་བ་དེ་མདོ་མཚན་ཉིད་ཐེག་པའི་གི་ཆོས་ཉམས་སུ་ལེན་ནས། དེ་ནས་དགོངས་པ་མྱ་ངན་ལས་འདའ་ཁ་ཚུན་ཆད་འདྲ་བོ་དུས་ཚོད་ཐུང་ངུ་ཅིག་གི་ནང་དུ་གསང་སྔགས་ཀྱི་ཆོས་ཉམས་སུ་ལེན་ནས། དེ་ནས་སངས་རྒྱས་གོ་འཕང་ཐོབ་འགྲོ་བ་འདྲ་བོ་ཅིག་ཡོད་ཀྱི་ཡོད་ན། ཡོད་པའི་དབང་ཡོད་ཆོག་གི་རེད་བ། དེ་འདྲ་ཅིག་དེ་ཡོད་དུས་ཙང་ནས་ད་དེ་འདྲ་བོ་གི་རིགས་ཅན་དེ་སྤྱི་ཡོངས་ཀྱི་ཆ་ནས་དེ་ནས་སྐུ་ཚེ་ཕལ་མོ་ཆེ་དེ་མདོ་སོགས་ཀྱི་ཆོས་ལ་ཉམས་ལེན་གནང་བྱས་པ་ཡིན་དུས་ཙང་ནས། འོ་ད་དེ་འདྲའི་གི་གང་ཟག་དེ་མཚན་ཉིད་ཐེག་པའི་སྒོ་ནས་དེ་ནས་ཚེ་གཅིག་ཏུ་སངས་རྒྱས་གོ་འཕང་ཐོབ་སོང་བ་རེད་ཟེར་ཡ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་གསུང་གི་མེད་ན་བསམ་བསམ་རེད། འོ་དེ་མ་གཏོགས་དེ་ནི་སྔགས་གཏན་ནས་ཉམས་སུ་མ་བླངས་པ་ལ་མདོ་མཚན་ཉིད་ཐེག་པ་གཅིག་པུ་གི་ཚེ་གཅིག་ལ་སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་པ་དེ་འཇིག་རྟེན་གསུམ་མགོན་དགོངས་པ་ཕལ་ཆེར་མ་ཡིན་པ་རེད། ད་དེ་མ་ཡིན་པ་དེ་ད་ལྟ་རྡོར་གསུང་དེའི་ལྷན་ཐབས་ཀྱི་13་པ་དེ་གིས་བསྟན་ཡོང་གི་ཡོད་རེད། མཚན་ཉིད་དང་སྔགས་ཀྱི་སངས་རྒྱས་དེ་མི་གཅིག་པར་འདོད་པ་ཡིན་མོད་ཀྱི། འདིར་ནི་ཆོས་དང་ཉམས་ལེན་བགྲོད་ཅིང་དེ་ནི་སངས་རྒྱས་གཅིག་པར་བཞེད་དོ་ཟེར་ཡ། ད་དེ་ནས་ཁ་ཤས་ཀྱིས་གསུངས་ཡོང་དུས་མདོ་མཚན་ཉིད་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པའི་གི་སངས་རྒྱས་རྣམ་པ་གཉིས་པོ་དེ་ལ་མཆོག་དམན་ཡོད་པ་བརྩི་ཡོང་གི་ཡོད་རེད། མདོ་ཡི་སངས་རྒྱས་ཟེར་ཡོང་དུས་ཙམ་ནས་ཤཱཀྱ་ཐུབ་པ། ན་བཟའ་དེ་ནས་དཔེ་ཅིག་ ཆོས་གོས་གསུམ་མ་གཏོགས་གོན་ཡ་མེད་བསྡད་མཁན་འདྲ་བོ་ཅིག་གསང་སྔགས་རྡོ་རྗེ་ཐེག་པའི་གི་སངས་རྒྱས་ཟེར་དུས་ཙམ་ནས་ད་གསེར་དང་དངུལ་དང་དེ་ནས་དཔེ་རིན་པོ་ཆེ་གི་རིགས་ཚང་མས་གི་རྒྱན་ཆ་བརྒྱན་བསྡད་མཁན་ལོངས་སྤྱོད་རྫོགས་པའི་སྐུ་ཟེར་ཡ་ཅིག་ཐོབ་ཡ་ཡོད་པ་འདྲ་བོ་བསམ་བློ་བཏང་ནས་མདོ་སྔགས་གཉིས་ཀྱི་དེ་ནས་སངས་རྒྱས་ལ་མཆོག་དམན་ཡོད་པ་འཛིན་ཡ་འདྲ་བོ། མདོ་སྔགས་གཉིས་ཀྱི་དེ་ནས་ལམ་ལ་ཡང་མཆོག་དམན་ཡོད་པ་འཛིན་ཡ་འདྲ་བོ་ད་དེ་འདྲས་ཅིག་ཡོད་བསྡད་ཀྱི་ཡོད་རེད་གསུངས་པ་རེད། ད་འདི་ནི་འཇིག་རྟེན་གསུམ་མགོན་གྱིས་དེ་འདྲས་མ་ཡིན་པར། ཆོས་ཉམས་ལེན་གྱི་ཐོག་ནས་ཆོས་ཡིད་ཀྱི་ཐོག་ནས་ཡིན་ན་ཡང་འདྲ། ཉམས་སུ་བླང་བྱའི་ཆོས་ཀྱི་ཐོག་ནས་ཡིན་ན་ཡང་འདྲ། ཉམས་སུ་ལེན་ཚུལ་གྱི་ཐོག་ནས་ཡིན་ན་ཡང་འདྲ། གང་ཅིའི་ཐོག་ནས་ཡང་དེ་ནི་ད་ལྟ་འདི་མདོ་གི་སངས་རྒྱས་དང་སྔགས་ཀྱི་སངས་རྒྱས་ཟེར་ཡ་དེ་གཉིས་པོ་དེ་གཅིག་པ་ཡིན་པ་ཅིག་ཤེས་དགོས་རེད་མ་གཏོགས་པའི་མདོ་གི་སངས་རྒྱས་ཟེར་ནས་དམན་པ་ཅིག་དང་སྔགས་ཀྱི་སངས་རྒྱས་ཟེར་ནས་མཆོག་ཏུ་གྱུར་པ་ཅིག་ཡོད་མ་རེད་ཟེར་ཡ་ད་དེ་འཇིག་རྟེན་གསུམ་མགོན་བཞེད་པ་དེ་རེད། ད་ཡིན་ན་ཡང་འདིའི་སྐབས་སུ་དང་དེ་ནི་སྤྱིར་བཏང་གི་མི་བསྐྱོད་རྡོ་རྗེ་གི་དེ་ན་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་དུ་མདོ་ལ་བརྟེན་ནས་ས་11་ཀུན་ཏུ་ཐོབ་འགྲོ་མཁན་གྱི་སངས་རྒྱས་དེ་འདྲ་ཞིག་ཡོད་རེད། དེ་འདྲ་བོ་སངས་རྒྱས་དེ་ད་དུང་སངས་རྒྱས་བླ་མའི་གི་སངས་རྒྱས་དེ་མ་རེད་གསུངས་པ་རེད། བླ་མའི་སངས་རྒྱས་ཟེར་དུས་ད་དཔེ་སངས་རྒྱས་མཐོ་ཤོས་དེ། དེ་ཡིན་དུས་མདོ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་མཁན་དེ་གིས་མཆོག་ཏུ་གྱུར་པའི་སངས་རྒྱས་དེ་ཐོབ་དགོས་ཀྱི་ཡོད་ན་དེ་ནི་སྔགས་ཀྱི་དེ་ནི་ཚོགས་ལམ་ལ་སོགས་པ་ནས་ཡང་རིམ་པ་བཞིན་དུ་ཞུགས་ནས་དེ་ནི་མཐར་ཐུག་གི་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ཟེར་ན་ད་དེ་འདྲ་ཡང་གསུངས་འདུག་ད་དེ་ཚོ་ཡང་ང་རང་ཚོ་རང་ལུགས་ཀྱི་ཡིག་ཆ་རང་གཞུང་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ཚོ་ལ་ཡང་ད་དུང་དགོངས་པ་ཁྱད་པར་ཅན་དེ་འདྲ་ཡོད་ཀྱི་རེད། འོ་དེ་ཚོ་ལ་ཞིབ་གཟིགས་གནང་ཡ་དེ་འདྲ་ཅིག་བྱས། དེ་ནས་23་པ་དེ་ད་ལྟ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་སྔགས་གཉིས་གང་རུང་དེ་བྱང་ཆུབ་ཐོབ་པར་འདོད་པ་ཡིན་མོད་ཀྱི། འདིར་ནི་སྔགས་མཚན་ཉིད་གང་མེད་ཀྱང་རྫོགས་པའི་བྱང་ཆུབ་མི་ཐོབ་པར་བཞེད་དོ་ཟེར་ཡ་དེ་རེད། ད་འདི་ཐམས་ཅད་གོང་དུ་མཚན་ཉིད་ཐེག་པའི་ཚེས་གཅིག་ཁེ་སང་རྒྱག་ཟེར་ཡ་དེ་ནས་པ་ཐམས་ཅད་ངས་ཞུས་ཡིན་པ། དེ་ཡིན་དུས་མདོ་མཚན་ཉིད་ཐེག་པ་རྐྱང་པ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཡ་མེད་པ་ཅིག་འཇིག་རྟེན་གསུམ་མགོན་ཞལ་བཞེས་གནང་གི་ཡོད་རེད། དེ་ཡིན་དུས་གང་ཟག་གཅིག་སངས་རྒྱས་དགོས་ཀྱི་ཡོད་ན་དེ་འདྲ་བོ་ཆོས་སངས་རྒྱས་པར་བྱེད་པ་ལ། ད་ནི་འདུལ་བ་སོ་སོར་ཐར་པའི་གནས་སྐབས་ནས་བསྟན་པའི་གི་ངེས་འབྱུང་གི་ཚུལ་ཁྲིམས་ཟེར་ཡ་དེ་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་མེད་པས་ཁྱབ་དགོས་རེད། དེ་ནང་བཞིན་དུ་ལྷག་པ་བྱང་སེམས་ཀྱི་གནས་སྐབས་སུ་བཤད་བྱ་བའི་གི་བྱང་ཆུབ་ཀྱི་སེམས་ཟེར་ཡ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདྲའི་གི་ཉམས་ལེན་དེ་མེད་ན་ཡང་སངས་རྒྱས་གོ་འཕང་ཐོབ་རྒྱུ་མེད་པས་ཁྱབ་དགོས་རེད་ལ། གསང་སྔགས་བླ་མེད་ཀྱི་དེ་ནི་ཀྱེ་རྡོ་རྗེའི་གནས་སྐབས་སུ་བཤད་བྱ་བའི་གི་བསྐྱེད་རྫོགས་ཀྱི་ཉམས་སུ་ལེན་པའི་ཉམས་ལེན་དེ་འདྲ་ཅིག་མེད་པ་ཡིན་ན་སངས་རྒྱས་ཐོབ་རྒྱུ་མེད་པས་ཁྱབ་དགོས་རེད། དེ་ཡིན་དུས་ཙང་ནས་གང་ཟག་གཅིག་གིས་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ན་མ་གི་སོ་ཐར་དང་བྱང་སེམས་གསང་སྔགས་རྡོ་རྗེ་ཐེག་པའི་གི་ད་ཆོས་སྐུ་ཡོངས་སུ་རྫོགས་པའི་གི་དོན་དེ་ཉམས་སུ་ལེན་པའི་སྒོ་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་ནི་ཁ་ཤས་ཀྱིས་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་སྔགས་གཉིས་གང་རུང་གི་བྱང་ཆུབ་ཐོབ་པར་འདོད་པ་ཡིན་མོད་ཀྱི་ཟེར་ཡ་ལ་དེ་སྐྱེས་པ་སྐྱེ་བྱེད་བྱེད་རང་བཞིན་སྐབས་སུ་དེ་གཉིས་གང་ཡང་མེད་གང་ཡང་རུང་བ་ཅིག་གི་ཉམས་ལེན་མ་ཚང་བ་ཡིན་ན་སངས་རྒྱས་གོ་འཕང་ཐོབ་ཐུབ་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་འདི་ལ་དེ་ནི་རྒྱུ་མཚན་འདི་གསུངས་ཡོང་གི་འདུག་བ། འགྲེལ་པ་དེ་ཚོ་ནང་དུ་ང་རང་ཚོའི་རྒྱུད་ལ་དེ་ནི་སྒྲིབ་པ་ཕྲ་རགས་གཉིས་ཡོད་དུས་ཙང་ནས་སྒྲིབ་པ་རགས་པའི་གི་ཆ་དེ་མདོ་མཚན་ཉིད་ཐེག་པའི་ལམ་དེ་ནི་སྤང་དགོས་ཡོད་རེད། སྒྲིབ་པ་ཕྲ་མོ་གི་ཆ་དེ་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་དེ་ནི་སྤང་དགོས་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་སྒྲིབ་པ་རགས་པ་གཅིག་པུ་སྤངས་ཕྲ་བ་མ་སྤངས་པའི་སངས་རྒྱས་ཡང་ཡོང་སྲིད་ཀྱི་མ་རེད་ལ། དེ་བཞིན་དུ་སྒྲིབ་པ་ཕྲ་བ་སྤངས་ནས་རགས་པ་མ་སྤངས་པའི་སངས་རྒྱས་དེ་འདྲ་ཡང་ཡོང་སྲིད་ཀྱི་ཡོད་མ་རེད། དེ་ཡིན་ཙང་ནི་ཅིག་ས་11་ཀུན་ཏུ་ཐོབ་བསྡད་མཁན་གྱི་སངས་རྒྱས་གང་ཡིན་པ་དེ་གིས་དེ་ནི་ཅིག་མདོ་ལམ་དང་སྔགས་ལམ་གཉིས་ཀ་ལ་དེ་ནི་སྒྲིབ་པ་ཕྲ་རགས་གཉིས་ཀ་ལས་གྲོལ་ནས་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་སོང་བ་དེ་འདྲ་ཅིག་རེད་ཟེར་ནས་དེ་གསུངས་པ་རེད། ད་དེ་འདྲ་ཡིན་གྱི་ཡོད་ན་མདོ་ལ་དེ་ནི་ས་11་མ་གཏོགས་མི་འདུག་སྔགས་ཀྱི་གནས་སྐབས་སུ་12་དང་དེ་བཞིན་དུ་13་རྡོ་རྗེ་འཛིན་པའི་ས་དང་12་མ་ཆགས་པདྨའི་ས་ཟེར་ནས་ས་13་གྱི་རྣམ་གཞག་དེ་འདྲ་བཤད་ཡོང་གི་འདུག་བ། གསུངས་དུས་ཙང་ནས་འོ་ད་དེ་ག་རེ་ཟེར་ན་གསང་སྔགས་ཀྱི་སྐབས་ཀྱི་གང་ལྟར་ཅིག་རྩ་རླུང་གི་དེ་ནི་ཉམས་ལེན་གྱི་འགྲོས་ཀྱི་འགྲོ་སྟངས་འདྲ་བོ་གཅིག་ལ་བརྟེན་ནས་ས་11་པ་དེ་ལ་ཕར་ལྡོག་ཆའི་སྒོ་ནས་དབྱེ་ཡོང་དུས་ཙང་ནས་དེ་ནས་ཅིག་རྩ་མདུད་གྲོལ་ཚུལ་དང་འོ་ད་དེ་ནང་བཞིན་དུ་རྩ་རླུང་དག་ཚུལ་ལ་སོགས་པའི་སྒོ་ནས་ད་ལྟ་འདི་12་མ་ཆགས་པདྨ་དང་13་རྡོ་རྗེ་འཛིན་པའི་ས་ཟེར་ནས་ཕར་ཆ་ཤས་སྒོ་ནས་ཕར་དབྱེ་བཞག་པ་དེ་འདྲ་ཅིག་རེད་མ་གཏོགས་པའི་11་པ་དེ་ཐོབ་ཚར་བ་དེའི་སྒང་དེ་ལ་ད་དུང་12་པ་ཟེར་ཡ་ཅིག་དང་དེའི་སྒང་དེ་ལ་13་པ་ཅིག་རིམ་པ་གོང་འོག་སྒོ་ནས་འགྲོ་ས་ཡོད་བསྡད་པ་དེ་འདྲ་ཅིག་མ་རེད་གསུང་གི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ནི་11་ཀུན་ཏུ་ཐོབ་བསྡད་མཁན་གྱི་ད་སངས་རྒྱས་དེ་ཡིན་ན་དེ་ནི་དེའི་གང་ཟག་དེ་གི་མདོ་སྔགས་གཉིས་ཀ་གི་དེ་ནི་ལམ་ལ་དེ་ནི་ད་སངས་རྒྱས་གོ་འཕང་ཐོབ་སོང་བ་དེ་འདྲ་ཅིག་ལ་ངོས་འཛིན་གནང་དགོས་ས་རེད། འོ་དེ་ཡིན་དུས་རྫོགས་པའི་བྱང་ཆུབ་མི་ཐོབ་པར་བཞེད་དོ། དེ་ནས་བཞག་ན།